ང་ད་རིང་སྙིང་རྗེ་བཀྲ་ཤིས་དབང་འདུས་ལ་མི་ན་གར་ཚ་མ་བདེ་བ་དེ་བྱེད་ཆགས་དེ་ཚོ་ལ་ཁོག་པ་སྦྱངས་ནས་ལྷོ་པ་ནང་སྤེལ་ཡ་དེ་ཚོ་ས་ཀྱང་མ་དཔེ་ནག་ཉེས་ཆེན་པོ་རེད་ད། ལི་ཏི་ཝེ་ནི་ཡ་གི་རྒྱལ་ས་ཝེ་ནི་སི་གི་ད་ནི་གི་ནང་ཧྲུའུ་ཁོ་སྐད་ཆ་ཁ་ཅིག་བཤད་དགོས་བསམ་སོང་། ད་ནི་བཀྲ་ཤིས་དབང་འདུས་གཞི་རིམ་ད་ནི་མི་མང་ནང་ལུགས་ཀྱི་སྐུ་འདི་བ། ངས་ཐད་གཏོང་འདི་གཟིགས་མཁན་གཞི་རིམ་མི་མང་ད་ཚོགས་མི་ཡིན་པ་མང་པོ་ཅིག་ཡོད་ཀྱི་རེད། འོ་རྣམ་པ་ཚོ་ཡིན་ན་དགོངས་པ་བཞེས་རོགས་གྱིས། འོ་སོ་སོའི་ཀླད་པ་སོ་སོས་བེད་སྤྱོད་བཏང་རོགས་གྱིས། འོ་ཚེ་བརྟན་ཕུན་ཚོགས་དང་ཨ་ནི་ད་ལྟ་ཁོང་ཚོ་རྒྱུན་ལས་ཁ་ཤས་རེད། ཚོགས་མི་ཡིན་ཡོད་ག་ད་ཕོ་སྐད་སྐྱིད་རོང་ཆོས་འཛོམས་རེད། ཨ་སྟག་དབང་གྲགས་རེད། འདི་ཚོ་མང་པོ་ཅིག་གིས་འོ་གཞི་རིམ་མི་མང་དང་དེ་ང་ཚོ་གི་དངོས་གནས་སྤྱི་པའི་དོན་དག་ཁུར་ཡོད་པ་འདི་གས་ལ་རྦད་དེ་ག་ཚོད་རེད། རྦད་དེ་ཁོ་རང་མ་ཨ་ནི་དམའ་འབེབས་དང་དེ་བྱས་བྱས་ནས་མ་ནུས་པ་བཅག་ཡག་གི་ཁོང་ཚོ་གི་དེ་ཅིག་ཆབ་སྲིད་ཅིག་འགྲིག་གི་འདུག་ནུས་པ་བཅག་ཐུབ་ཀྱི་མ་རེད་དོ། གཞི་རིམ་མི་མང་མ་ཐུབ་པའི་སྐབས་ནས་ང་ཚོ་རྒན་འཁོགས་གསུམ་གྱིས་2022ཕྱི་ཟླ་8པའི་ཏ་རིག་8ལ་གྲོས་ཚོགས་མདུན་ལ་ང་ཚོ་སྙན་ཞུ་ཕུལ་ནས་ལས་འགུལ་སྤེལ་བ་ཡིན། མ་འོངས་པ་ལ་ཡིན་ནའི་སོ་སོ་ངོས་ནས་རྒྱལ་སྤྱིའི་ཆོག་མཆན་ཡིན་མ་གཏོགས་རྗེས་ལ་ཐེ་ཚོམ་སྐར་མ་5མེད། དེ་ཙམ་ཞིག་མ་ཟད་འཇམ་དབྱངས་བསྟན་འཛིན་ཁོ་རང་ཡིན་པ་ཡིན་ནའང་སྐུ་འདུག་ད་རེས་ལས་དགོས། ད་རེས་ལས་འགུལ་ཆེན་པོ་ཅིག་འགྲོ་སོང་། རྡ་ས་ལ་པེ་ཤག་དེ་ཚོ་ཕར་གཏོང་ཚུར་གཏོང་རུག་རུག་བཟོ་ཐུབ་སོང་། རྡ་ས་ལ་པེ་ཤག་གཏོང་མ་ཐུབ་པ་ག་རེ་ཡོད་རེད། ད་རིང་ཁོ་རང་ཤར་བལྟས་བལྟས་ནོར་གི་སྒོ་མོ་ག་རེ་ཐོག་ནས་སླེབས་ཡོད་རེད་ཟེར་ན། ཡི་གེ་ཕུལ་ས་སླེབས་ཡིན་ཟེར་ནས་མིང་དེ་ཐོག་ལ་གཞི་རིམ་མི་མང་གི་འགྲོ་སོང་བཏང་ཚང་མ་བྱས་ཏེ། དེ་ལས་འགུལ་དེ་འགྲོ་དགོས་མེད་ཟེར། པེ་ཤག་ཕར་གཏོང་ཚུར་གཏོང་སྔ་ནས་ད་ལྟ་བར་བྱ་ཀྱང་ཚོགས་པ་དང་པོ་བཙུགས་ནས་སོང་སྟེ་གཉིས་པ་བཙུགས་ནས་སོང་སྟེ་ད་ལྟ་བར་དུ་རྩིས་ཁྲ་གསལ་པོ་མེད་པ། ཚོགས་པ་སུ་ཡིན་ན་རེད། སྐྱིད་སྡུག་སུ་ཡིན་ན་རེད། སུ་བཙུགས་ཟེར་ན་རྩིས་ཁྲ་གསལ་པོ་དགོས་དགོས་རེད། ཨ་ནི། ཞི་མི་གི་སྐྱག་པ་བསྐུངས་པ་ནང་བཞིན་བྱས་འདུག་ན་ཉི་མ་གཅིག་གྲབས་དྲི་མ་རང་ཤུགས་ཀྱིས་ཁ་ཡོང་གི་རེད་དང་། མ་འོངས་པ་ལ་ཐོད་པ་རིལ་རིལ་ཁ་ལ་མཛུབ་གུ་ཉག་ཉག་བཙུགས་དགོས་ཡ་ད་ཤ་ཚ་རེད་དང་ཟེར་ནས་དེ་མི་མང་ལ་བརྡ་སྟོན་པ་ཡིན་མ་ཟེར་དོ། སྡིགས་ར་དང་ཁྱེད་འགའ་བྱེད་ཀྱི་ཡིན་ཉིན་ཉིན་གི་བྱེད་ཀྱི་ཡིན་ཟེར་ན་གང་ཡང་ཞུ་ཡ་མེད། ང་མི་གཅིག་གི་དེ་ནི་བཤད་ས་མ་རག་ན་གང་ཡང་ཡོད་མ་རེད། སྤྱི་ཡོངས་ལ་གནོད་གི་ཡོད་རེད། དེ་ཚེ་བརྟན་ཕུན་ཚོགས་ཁྱེད་རང་ང་ངོ་ཤེས་ཙང་ཁྱེད་རང་སྔོན་མ་དེ་སྤྱི་འཐུས་ཀྱི་སྐོར་སུ་ལ་འདི་བོ་སི་ཊོན་ལ་ནི་ཁྱེད་རང་ལ་ངས་རྒྱབ་སྐྱོར་བྱས་ཡིན་པ། ད་ཁྱེད་རང་རྒྱབ་སྐྱོར་བྱེད་ཡག་གི་མི་ཅིག་དེ་ཏག་ཏག་རེད་མི་འདུག་རྫུན་རྐྱང་རྐྱང་བཤད་འདུག་གི་འདུག་རྫུན་བཤད་ན་ང་དགའ་གི་མེད། ང་རང་མི་གི་གཤིས་ཀ་དེ་རྫུན་བཤད་མཁན་དེ་ལ་ཐེར་འདོན་བྱེད་ཡག་གི་མི་ཅིག་ཡིན། འོ་དེ་འདྲ་ཡིན་ས་དེ་རྫུན་རྐྱང་རྐྱང་བཤད། ད་རེས་དེ་ལ་ངས། བོད་སྤྱི་པ་གི་རྩ་དོན་ལ་གང་ནུས་ནུས་བཤད་ཤིང་ད་ལྟ་རྒན་འཁོགས་སོང་མི་མགོ་སོན་རྒྱ་ཚོ་ཡོང་གི་འདུག་ང་བཤད་མེད། ད་ལྟ་དེ་གནས་ཚུལ་དེ་བཤད་དགོས་ཡ་བསྡད་མི་འདུག་དེ་བཤད་དེ་རིང་ངས་བཤད་དགོས་ཡ་དེ་ཁྱེད་རང་གིས་ང་ཕུད་པ་ཡིན་ཟེར། ཁྱོད་མིང་གྲགས་ཆེ་བོ་ཁྱེར་ང་ཕུད་ཡ་ང་མི་གཅིག་གང་ཡང་ཡོད་མ་རེད། དེ་བོ་སི་ཊོན་ལ། ད་ནི་བུ་འཇམ་དབྱངས་བསྟན་འཛིན་དང་དེ་ནས་བུ་ལ་གཞན་པ་གཅིག་ད་ནི་གཞི་རིམ་མི་མང་ནང་ལོགས་ནས་ཀྱི་ཚེ་བརྟན་ཕུན་ཚོགས་དང་ཏེ་ཡང་དེ་ཚོ་མ་ཕུད་འདུག་བ། ཕུད་པ་ཡིན་ན་ཡང་ད་ནི་བུ་འཇམ་དབྱངས་བསྟན་འཛིན་དང་གཞན་པ་དེ་ཚོ་ནང་ལ་འཚང་ཁ་རྒྱབ་ནས་ཀྱི་ཡོང་ཡག་གི་ཐབས་ཤེས་འཐེན་གྱི་འདུག་འཐེན་པ་ཡིན་ན་ཡང་ད་དེ་ད་ནི་གི་ནང་ལོགས་གི་ད་གཞི་རིམ་མི་མང་གི་ཚོགས་གཙོ་ཚེ་བརྟན་ཕུན་ཚོགས་གི་མ་ཕུད་པ་ཙམ་སུ་མ་ཟད་ཕུད་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་འཇམ་དབྱངས་བསྟན་འཛིན་དེ་ཚོ་ཡིན་པ་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་རྩ་མེད་བཟོ་བ་དང་དེ་ནས་རབ་བྱུང་པ་ཡིན་ན་མདོ་སྟོད་ཀྱི་སྤྱི་འཐུས་ཚང་མ་མེད་པ་བཟོ་ཡ། སྤྱི་འཐུས་དྲུག་སུ་ཡང་གཏོར་ཡ། དེ་འདྲ་གི་ད་སྒེར་གཅོད་ཀྱི་ལྟ་བ། ཨེགས་ཊི་རི་མི་ཛིམ་ཟེར་གྱི་འདུག་བ། ཐལ་སྐྱོད་རིང་ལུགས་པ་ལྟ་བ་ཟེར་ནས་འདུག་བ། དེ་འདྲ་ཡིན་པ་སོང་ཙང་མ་ཕུད་འདུག་བ། དེ་ནས་རྒྱུ་མཚན་གཉིས་པ་དེ་ཁོ་རང་ཚོས་པེ་ཤག་སྒང་ནས་ཁོ་རང་ཚོས་ཡུལ་ར་ཐུག་བ། ག་རེ་ཟེར་བ་ཡིན་ན་འཇམ་དབྱངས་བསྟན་འཛིན་དེ་ཚོས་ཁོ་རང་ཚོ་ལས་འགུལ་སྤེལ་གྱི་ཡོད་རེད། དེ་ལ་ད་འགྲོ་སོང་གཏོང་དགོས་ཀྱི་འདུག་ཟེར་ནས་གོ་བ། དེ་ནས་ཏེ་ཡང་དང་ཚེ་བརྟན་ཕུན་ཚོགས་དེ་ཚོས་འགྲོ་སོང་གཏོང་ཡག་གི་པེ་ཤག་སྤྲད་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་པེ་ཤག་གི་ཆེད་དུ་འཐབ་རྩོད་བྱས་ནས་བུ་འཇམ་དབྱངས་བསྟན་འཛིན་དང་དེ་ནས་དེ། བཀྲ་ཤིས་དབང་འདུས་ལ་སོགས་པ་གཞི་རིམ་ད་ནི་མི་མང་ནང་ལོགས་ནས་ཀྱི་མ་ཕུད་ཡོད་རེད། ཡིན་པ་ཡིན་ནའང་འཇམ་དབྱངས་བསྟན་འཛིན་ཁོ་རང་ནང་ལ་ད་ལྟ་དེ་འཚང་ཁ་བརྒྱབ་ནས་ཀྱི་གཞི་རིམ་མི་མང་ནང་ལོགས་ལ་འགྲོ་ཡག་གི་ཐབས་ཤེས་བཏང་འདུག་འོ་དེ་འདྲ་རེད། ད་ནི་དེ་ཚོ་ཇི་ལྟ་བ་ལས་འགུལ་སྤེལ་དགོས་ཡ་དེ་ཚོ་ཡིན་པ་ཡིན་ནའང་ད་ལྟ་གཞི་རིམ་མི་མང་ལ་ཞབས་འདེགས་རྒྱ་གར་པེ་ཤག་འབུམ་70 80འོ་དེ་འདྲ་བྱེད་འདུག་བ། ད་ལྟ་བེད་སྤྱོད་གཏོང་ཡ་དང་དེའི་ཐོབ་ཐང་རྩོད་ཡ་ཆེད་དུ་ད་ཁོ་རང་ཚོས་འཐབ་རྩོད་བྱེད་ཀྱི་འདུག་བ། ག་རེ་ཟེར་བ་ཡིན་ན། བུ་འཇམ་དབྱངས་བསྟན་འཛིན་དེ་ཚོ་སྤྱི་འཐུས་དེ་ཚོ་ཁྲིམས་ལ་བཅད་ཀྱི་ཡིན་ཟེར་ནས་གོ། རང་བཙན་ལ་ཕན་ཆད་ཀྱི་སྤྱི་འཐུས་དེ་ཚོ་ཁྲིམས་ལ་བཅད་ཀྱི་ཡིན་ཟེར་ནས་གོ། ད་ཁྲིམས་རྩོད་པ་དང་དེ་ཚོ་ལག་ཆ་སྤྲད་དགོས་རེད་བ། ཡིན་པ་ཡིན་ནའང་བསྟན་དང་ཚེ་བརྟན་ཕུན་ཚོགས་གཉིས་ཀ་གི་དེའི་ལག་ཆ་དེ་སྤྲད་ཉན་འགྲོ་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་འཇམ་དབྱངས་བསྟན་འཛིན་དེ་ཚོ་མ་ཕུད་འདུག་བ། དེ་ནས་གཞན་པ་དེ་ད་ནག་གི་མོ་ཏོ་ཁ་ཅིག་ད་ནང་ཁུལ་གྱི་འཁྲུག་པ་ཤོར་ནས་ཁོ་པེ་ཤག་ཟ་ཡ་མ་རག་པ་དེ་ཁོ་དེ་ནས་ད་འཁྲུག་པ་ཤོར་ནས་ཁོ་ད་དེ་ཏི་རི་རླངས་འཁོར་ཟེར་ཡ་དང་དེ་ནས་དབྱངས་ཅན་དཀར་མོ་གཉིས་ཀྱི་འཁྲུག་པ་ཤོར་འདུག་བ། ག་རེ་ཟེར་བ་ན་དབྱངས་ཅན་དཀར་མོ་གི་པེ་ཤག་ཟ་ནས་བྲོས་ནས་ཁོ་དེ་ནས་སྦིར་ཟིན་མ་ཟིན་འདུག་བ། དེ་འདྲ་བྱས་པ་ཡིན་ན་ཡག་པོ་མི་འདུག་ཟེར་ནས་ཁོ་ཏི་རི་རླངས་འཁོར་གི་དབྱངས་ཅན་དཀར་མོ་ལ་པེ་ཤག་ཟ་བཅུག་འདུག་བ། དེ་འདྲ་བྱས་ནས་ཁོ་རང་གཉིས་ཀྱི་འཁྲུག་པ་ཤོར་རྒྱུ་རེད་བཞག་དེ་ནས་ཏི་རི་རླངས་འཁོར་ཡིན་པ་ཡིན་ན། ཞབས་འདེགས་ཞུས་པ་གི་རྦད་དེ་ཚོ་མེད་པ་བཏང་ནས་གི་དེ་ནས་ཞབས་འདེགས་གི་རྩིས་ཁྲ་དེ་ཚོ་མི་མང་ལ་བསྟན་གྱི་མི་འདུག་བ། དེ་འདྲ་ཡིན་པ་སོང་ཙང་རྩྭ་ཐང་གླིང་ནང་ལོགས་ནས་གི་ཚོགས་མི་དེ་ཚོ་དེ་རིང་ལངས་ཁོ་ལ། མི་མང་ལ་ཞབས་འདེགས་སློང་པ་གི་རྩིས་ཁྲ་གི་རྦད་དེ་ཚོ་ང་ཚོ་ལ་སྟེར་རོགས་གནང་ཟེར་ནས་གི་རྩྭ་ཐང་གླིང་ནང་ལོགས་ནས་གི་དེ་རིང་ལངས་ཁོ་ཞེ་པོ་ཅིག་བཙིར་འདུག་བ། དེ་ནས་དེ་རིང་ལངས་ཁོ་ལ་རྦད་བསྟན་ཡོད་གི་ཡོད་མ་རེད། རྦད་བསྟན་པ་ཡིན་ན་དེ་ནས་ཁོ་རང་གི་པེ་ཤ་རྐུ་མ་བརྒྱབ་པ་ཧ་གོ་གི་ཡོད་རེད་བ། མ་རེད། དེ་ཙམ་སོང་མ་ཚད་དེ་རིང་ལངས་ཁོ་གི་སྐད་ཆ་བཤད་པ་ཡིན་ན་དབུ་མའི་ལམ་ཆེད་དུ་ཞབས་འདེགས་མང་པོ་སློང་ཡོད་རེད། པེ་ཤ་འབུམ་མང་པོ་ཟླ་བ་ཚེ་རིང་ལ་སྤྲད་ཡོད། ཡིན་པ་ཡིན་ནའང་ཟླ་བ་ཚེ་རིང་ལ་ཡང་རྦད་གསལ་པོ་ཅིག་ཡོད་མ་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་བ། ང་ཚོ་དབུ་མའི་ལམ་གྱི་དེ་འདྲ་འདི་ག་རེ། འདི་ཁ་ས་འགན་འཛིན་ལྷན་ཚོགས་ཆེན་པོ་ཅིག་ག་རེ་ད་ཕྱི་རྒྱལ་ཁག་ད་ཚང་མ་ལྷན་ཅིག་ཚོགས་སོང་ཨ། དེ་དུས་ཟློས་གར་ལ། འོ་དེ་དུས་མི་500་ག་ཚོད་ཞིག་སླེབས་ཡོད་ར། ད་དུས་འོ་དེ་དུས་ཞལ་འདེབས་བསྡུ་རུབ་བྱེད་མཁན་ང་མ་རེད་ད། སྐུ་ངོ་ཟླ་བ་ཚེ་རིང་རེད་ད། ཞལ་འདེབས་བསྡུ་རུབ་བྱེད་མཁན་དེ་ཧ་གོ་བ་བྱེད་ཨ། ཡང་ཅིག་དགའ་མོ་ཧ་གོ་སེ། འོ་ཞལ་འདེབས་བསྡུ་རུབ་བྱེད་དངོས་གནས་བྱས་ན་དངུལ་གཉེར་དང་རྩིས་པ་རེད། དངུལ་གཉེར་དང་རྩིས་པ་ལག་པ་ལ་འདི་བཅས་མེད་ད། ག་ལ་བ་རེད། དེ་ཞལ་འདེབས་བསྡུ་ས་གི་འཛིན་མེད་ད། ཌོ་ནེ་ཤན་བུག་མེད་ད། འོ་སྐུ་ངོ་ཟླ་བ་ཚེ་རིང་ལག་པ་ཡོད་རེད། སྐུ་ངོ་ཟླ་བ་ཚེ་རིང་གིས། ཨ་ནི་ཁ་ས་ད་ད་ལྟ་མི་མང་པོ་ཅིག་ང་ཚོ་དྲ་རྒྱ་ནང་ལ་སྐད་རྒྱབ། དྲ་རྒྱ་ནང་ལ་མང་པོ་ཁྱབ་བསྒྲགས་བྱས་ནས་ང་ཚོ་སྐད་ཆ་མང་པོ་བཤད་འདུག་ག་ད་ཞལ་འདེབས་བསྡུ་ཡས་ཡོད། ཨ་ནི་ཞལ་འདེབས་སྤྲད་ཀྱི་ལབ་འདུག་ག་ནི་ཐེབས་སྤྲད་ད་ལབ་འདུག་ག་ནི་སྐུ་ངོ་གིས་ང་རྩ་ལ་མེད། འདི་རྩ་ཡོད་ལབ་འདུག་ག་ག་རེ་སྐུ་ངོ་འདི་ག་རེ་ཁོ་རང་གི་དྲུང་ཡིག་དྲུང་ཡིག་དེ་ཡང་སྤྲད་ད་ལབ་འདུག་དྲུང་ཡིག་དེ་སྐུ་ངོ་རྩ་ཡོད་ལབ་འདུག་ག་ག་ཅི་ང་ལ་དེབ་རག་མ་སོང་ད། ཌོ་ནེ་ཤན་དེ་ཞལ་འདེབས་ལེན་ས་ཞལ་འདེབས་བྱེད་ས་དེབ་དེ་དེ་ཌོ་ནེ་ཤན་བུག་ལེཊ་ཡོད་ར་འཛིན་དེ། འོ་དེ་ངས་ཁྱེད་འགྲེལ་བཤད་རྒྱག་ད། ད་ཁྱོད་འགྲེལ་བཤད་རྒྱག་དགོས་འདུག་ད་ཁྱོད་ཀྱིས་འདི་ནང་ལ་ལབ་འདུག་ག་སྐད་ཆ་ད་ངས་འགྲེལ་བཤད་རྒྱག་འོ་དེ་ང་ལ་ཌོ་ནེ་ཤན་བུག་ལེཊ་ང་ལ་ཡོད་མ་རེད་ད། སྐུ་ངོ་ཟླ་བ་ཚེ་རིང་ཞལ་འདེབས་བསྡུ་ཕྱི་རྒྱལ་ཁབ་ནས་པེ་ཤ་ག་ཚོད་སླེབས་ཡོད་ན། ཕྱི་རྒྱལ་དངུལ་སླེབས་ན་རེད། རྒྱ་གར་དངུལ་སླེབས་ན། རྒྱ་མི་དངུལ་སླེབས་ན་རེད། ད་སུ་དངུལ་སླེབས་ན་ཚང་མ་འདི་དངུལ་རེད་ད། སྐུ་ངོ་ཟླ་བ་ཚེ་རིང་ལ་ཡོད་ད། ཞལ་འདེབས་ད་ཆ་ཚང་ཅིག་ང་མེད་ད། ང་རྩིས་རྒྱག་མཁན་ནང་ལ་མེད། ང་ཁོ་ཚོ་ཡོད་ས་ལ་མེད། ཞལ་འདེབས་བསྡུ་ས་ལ་ང་མེད་ད། འོ་ད་ཁོ་གཉིས་ཉོ་དེ་འདྲ་ལ་རེད་ཟེར་ད། ང་ལ་མེད་ད། འོ་དེ་ཧ་གོ་ཆ། ང་དབུ་མའི་ལམ་གྱི་དངོས་གནས་བྱས་ན་ང་དེ་དངུལ་གཉེར་དངོས་གནས་བྱས་ན་དངུལ་དང་ད་ད་ལྟ་དེ་ཞལ་འདེབས་ཀྱི་བུག་ལེཊ་དེ་ཚོ་དངུལ་གཉེར་ལག་པ་དགོས་ར། འགྲོ་སྟངས་བྱས་ན་ཡོད་མ་རེད་ད། ངའི་ལག་པ་ལ་རྩིས་པ་དང་དངུལ་གཉེར་གཉིས་མཉམ་དུ་དགོས་ར། ལག་པ་ལ་རྩིས་པ་ལ་ཡོད་མ་རེད་ད། རྩིས་པ་ད་ག་ཡི་ལབ་ཀྱི་མི་འདུག་རྩིས་པ་ད་ཁོ་ར་ཁེ་ཕན་ར་ཁེ་ས་ར། ཁོ་ར་དོན་དག་སྒྲུབ་འགྲོ་དགོས་ར། ང་དེ་འདྲ་མི་ལ་དེ་འདྲ་ང་ཕྱི་རྒྱལ་ཐར་དགོས་མེད་ད། ཨོ་སི་ཀྲོ་ལི་ཡ་ལ་ཐར་དགོས་མེད། འགྲོ་དགོས་མེད། དཔེ་ལས་བཤད་དགོས་མེད། སྐུ་ངོ་ལ་སྐད་ལས་དཔེ་ལས་བཤད་དགོས་མེད། མི་གཞན་པ་ལ་མི་ཉམ་ཆུང་ལ་བརྙས་བཅོས་བཤད་དགོས་མེད། ཨོ་ཡིན་ན་ཡིན་ན་མེད་ན་མེད་རེད། ངས་འགྲེལ་བཤད་གཙང་མ་རྒྱག་གི་ད། འོ་དེ་འགྲེལ་བཤད་དེ་གོ་ནས་ཁྱེད་རང་ལ་འོ་དེ་ལ་ཡང་ཅིག་དགའ་མོ་གོ་སེ། ཨོ་དབུ་མའི་ལམ་གྱི་ད་ལྟ་ཚོགས་ཆེན་ཨིན་ཊར་ནེ་ཤ་ནལ་ཚོགས་འདུ་ཚོགས་ས། འོ་དེ་དེ་ང་ཇུས་གཏོགས་བཅས་བྱས་མེད་ད་ལོ། དེ་ད་ཞལ་འདེབས་ལ། འོ་དེ་རེད་ད། ད་ཁྱེད་རང་ག་རེ་འགྲིག་གི་མི་འདུག་དབུ་མའི་ལམ་གྱི་དངུལ་ཟ་ཡིན་ན་བཏུང་ཡིན་ན་ཚང་ཡིན་ན་ཚང་མེད་ན་ཁྱེད་རང་སྐུ་ངོ་ཟླ་བ་ཚེ་རིང་ཁྱེད་རང་ཚོ་འགྲིག་པ་ཡོད་ར་བ། ཕོན་དང་སྐད་ཆ་དྲིས། ཁྱེད་རང་ཨོ་སི་ཀྲོ་ལི་ཡ་ནས་ཤོག་སྐད་ཆ་དྲིས་ག་ཡ། ང་ཡི་སྐད་བཏང་། ང་ཚོ་གསུམ་མཉམ་དུ་རྒྱབ་སྐྱོར་གཅིག་ག་སྐད་ཤོག་ཁྱེད་རང་བྱས་ང་བྱས་སྐུ་ངོ་ཟླ་བ་ཚེ་རིང་ང་ཚོ་གསུམ་དེ་ལོ། ཁྱོད་དེ་འདྲ་དབུ་མའི་ལམ་གྱི་དངུལ་ལ་ཁྱོད་དོ་སྣང་ཞུ་ཡོད་ན་ཨ་གོ་སེ། ད་རྩ་དོན་ལ་དངུལ་ད་ཚ་ཚ་རེད་ད། བཟོ་ཚ་པོ་ར་ཆི་ཡ་ལྷ་སྐྱོ་ཡ་ཕུལ་ཚང་མ་ཆི་ཚ་རེད་ཡ། སྐུ་རྒྱལ་ཡིན་ཙང་གཙང་མ་གཙང་རྐྱང་རེད། ཇུས་གཏོགས་མེད་ང་ཇི་ལྟར་ང་དེ་རྩ་དོན་ལ་དངུལ་ང་ལག་པ་ཁོ་ར་འཆང་མེད། ཚང་མ་ཕ་གི་ཕྱི་རྒྱལ་ནས་འདི་ཕར་ཚུར་འདི་ཕྱི་དེ་ཕྱི་རྒྱལ་ནས་ཨ་ལས་སྐད་ཆ་ཚང་མ་ཕྱི་རྒྱལ་ནས་ཚུར་ལེན་དགོས་དོ། འདྲ་མ་འདྲ་རྙོག་དྲ་ཚང་མ། འོ་དེ་རེད་ད། ད་ཁྱེད་རང་དབུ་མའི་ལམ་དངུལ་དེ་ང་ལ་ཞུ་ལག་ཁ་ཆིག་འདུག་ཨ། དབུ་མའི་ལམ་དངུལ་བཟོ་མཁན་ང་ཡིན་ད། ཧ་གོ་སེ། ཨ་ཅག་བཀྲ་ཤིས་གཡང་འཛོམས་ཡིན་ད། ཧ་གོ་སེ། དབུ་མའི་ལམ་ཡ་སྐུ་ཚོགས་ཨེ་བཟོ་མཁན་ཚོགས་པ་སྐྱིད་སྡུག་མིན་མི་ཚང་ཅིག་ན་དངུལ་མེད་ན་བྱས་མིན་ད། ཁྱོད་ན་ཞིག་སྤང་གོ་ཡིན་ད་བྱས་མིན་ད། འོ་དེ་དབུ་མའི་ལམ་དང་པོ་དངུལ་བཅད་སྟོན་མི་འདུག་ད་ལོ་5་རེ་ཞིག་ལོ་ལེགས་འདུག་ཨོ། འཇོན་ཐང་ཡོད་ན་རེད་མེད་ན་རེད། ངས་དངུལ་བཟོས་ཡིན་ད། གང་བྱས་ཡ་མ་ཕྱིན་ནས་སོ་སོའི་དཀའ་ལས་རྒྱབ་ནས་ཐབས་ཤེས་བྱས་ནས་ཧ་གོ་ས། དྲིན་ཅན་ཡིན་རྩ་དོན་གླིང་གི་ཚོགས་མི་འདུག་ཚོ། ཚང་མས་ཀྱི་ཧུར་ཐག་པ་ཐག་སྙིང་རྗེ། བུག་ལེ་བུག་ལེ་ཁོ་ར་ཏོགས། དེ་ནས་ཨོ་སི་ཀྲོ་ལི་ཡ་ནས་ཆབ་སྲིད་བཙོན་པ་མང་པོ་སླེབས། བུག་ལེ་བུག་ལེ་ཏོགས། ཨོ། ཁྱོད་ཚུར་སྤྲད་མེད། ཁྱོད་ཁ་ལ་རག་ཡོད་མ་རེད། དབུ་མའི་ལམ་དངུལ་མང་པོ་ཞིག་མཐོང་རྔམ་སྐྲག་སྐྱེ། ཁྱོད་ལ་རག་གི་རེད་བསམ་མ་རག་དེ་ཁྱོད་ང་རྒྱལ་ཟིག་གི་རེད། ཁྱོད་རང་དངུལ་ཐོག་ལ་དབུ་མའི་ལམ་དངུལ་ལ་དཀའ་ངལ་དང་ཁྱོད་རང་དོགས་པ་རྣམ་རྟོག་ག་རེ་ཡོད་ན་སྐུ་ངོ་ཟླ་བ་ཚེ་རིང་ལ་སྐད་ཆ་དྲིས་ལོ། ཁྱོད་རང་ཤོག་ང་ཚོ་གསུམ་མཉམ་དུ་འགྲོ་ནས་སྐད་ཆ་བྱ་བ་ཡིན། ཊེ་བལ་གཅིག་ག་བསྟན། ཁ་དེ་བདག་པོ་རྒྱག་ཨ། འོ་དེ་ལ་ཡ། ཚོགས་པ་སྐྱིད་སྡུག་མི་ཚང་ཅིག་ན་དངུལ་མེད་ན་བྱས་མིན་ད། དངུལ་བཟོ་མཁན་ང་ཡིན་ད། པོ་ཚོ་གས་བཟོ་མཁན་ང་ཡིན་ད། དཀའ་ལས་རྒྱག་ཡོད་ད། ཨོ། བུད་མེད་ད་ག་སེ་བ་ག་ཞིག་མིན་ད། ཧ་གོ་སེ། ག་རེ་ཡིན་ན་འཇོན་གི་ཡོད་ད། ལས་ཀ་ལས་ཐུབ་གི་འཇོན་གི་ཡོད། བཤད་ཐུབ་གི་ཡོད། ཤེས་གི་ཡིན། ཧ་གོ་སེ། ཁྱོད་ནང་བཞིན་ཁ་སྟོང་ནང་གི་ཚིག་སྟོང་ལ་ཞིག་ད། ཁ་ནས་པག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 ་བཤད་ལག་པ་འཇོན་ལག་དུ་མེད་ད། ཁྱོད་ནང་བཞིན་ལག་པ་རིལ་རིལ། ག་ཡེ་བྱས་མེད་རྒྱུ། སློབ་སྦྱོང་མེད་རྒྱུ། སྤྱོད་པ་མེད་རྒྱུ། ག་ཁུ་ཅི་མེད་རྒྱུ། ཨ་ནི། ཕ་གི་ཕྱི་རྒྱལ་ཁབ་ལ་འགྲོ་ཁྱོད་ཞུ་ཅི་ལས་ས་ཕ་གི་ད་ཨིན་ཇི་གི་གསང་སྤྱོད་ཆགས་འདི་ཡག་ཤོས་ད། ཨིན་ཇི་གསང་སྤྱོད་ལ་ད་ཌོ་ལར་ར་ཡིན་ས་ཆུ་ཚོད་ཡིན་ས་ར་ཁྱོད། འདི་རྒྱ་གར་ལུང་པ་དྷ་རམ་ས་ལ་ཞིག་ཁྱོད་དེ་ཡང་ཅི་དཀའ་མོ་ཁྱོད་དེ་བྱེད་རག་གི་མ་རེད། ཁ་ལོ་རེད། ཁྲེབ་བཤད་ས་རག་གི་མ་རེད། འོ་དེ་ལ་ཡིན་ད། ཁྱོད་ཚོ་དེ་དགོས་ཀྱི་འདུག་ན་ད་ད་ལྟ་འདི་ལས་གསལ་ཙམ་བཤད་དགོས་འདུག་ན་ཡང་ངས་བཤད། འདི་ལས་གསལ་ཙམ་བཤད་དགོས་འདུག་ན་ཡང་ངས་བཤད་གི་ད། ད་བཤད་དགོས་ཟེར་ན་ཁྱོད་རང་བཤད་འོང་ངས་ཡིན་ནམ། འོ་དེ་བཞིན་ད་ང་ཚོགས་པ་ནང་ལ་དེ་གི་འདོད་པ་མི་འདུག་དེ་གས་མེད་ལ་ཡ། ད་ཚང་མ་ལ་ཡིན། འོ་དེ་ལ་ཡིན། ད་ཁྱོད་རང་དོགས་པ་རྣམ་རྟོག་ཡོད་ན། འོ་དེ་འགྲེལ་བཤད་དུ་གཙང་མ་མ་རྒྱག་ན་ཡོང་གི་མི་འདུག་ཧ་ལམ་མ་སོ་ཞུ་བྱས་ས། འགའ་ཤས་ཅིག་ལ་མི་ང་ཚོ་འདྲ་བོ་ལ་ཞུ་ཅིག་དཀར་དཀར་ཅིག་ཞུ་ལ་ཀ་བྱས་ཟེར་བྱེད་མདོག་ག་རེ་ཡོད་རེད། གོ་ས་ལ་བྱས་མ་གོ་ས་ལ་ལྷག་དེ་བཞིན་ད་ཕྱི་རྒྱལ་ཐར་བ་དེ་འདྲ་དེ་འདྲ་བྱས་ནས། ཆབ་སྲིད་བཙོན་པ་གཞན་པ་དེ་ཚོ་རྐང་པ་མ་འཐེན། ཆབ་སྲིད་བཙོན་པ་དངོས་གནས་དེ་ཚོ་དངོས་གནས་ཆབ་སྲིད་ཡང་དག་པ་དངོས་གནས་ཆབ་སྲིད་བཙོན་པ་དཀའ་ལས་དངོས་གནས་རྒྱག་རྒྱུ་དེ་ཚོ་སེམས་པ་ཕམ་དགོས་ཀྱི་མིག་ཆུ་ཤོར་དགོས་ཀྱི་ཁྱོད་ཚོ་བྱེད་སྟངས་ལྟར། འདི་ལ་གསང་སྤྱོད་དེ་ཚོ་ཆ་ཕ་སྐྱིད་པོ་བྱས་ནས་བསྡད་ཐོབ་ཐང་ཚུར་ལེན། ཁུ་གི་སྐད་ཆ་བཤད་པ་ཡིན་ན་དབུ་མའི་ལམ་ཆེད་དུ་ཞབས་འདེགས་མང་པོ་སློང་ཡོད་རེད། པེ་ཤ་འབུམ་མང་པོ་ཟླ་བ་ཚེ་རིང་ལ་སྤྲད་ཡོད། ཡིན་པ་ཡིན་ནའང་ཟླ་བ་ཚེ་རིང་ལ་ཡང་རྦད་གསལ་པོ་ཅིག་ཡོད་མ་རེད་ཟེར་ནས་གི་སྐད་ཆ་བཤད་གི་འདུག་བ། ད་ན་དེ་ཚོ་འོ་ར་སོང་བྱས་པ་དེ་ཕྱི་ལོགས་ལ་མ་བཀྲམ་གི་འདུག་བ། ཁོ་རང་ཚོའི་ནང་འཁྲུག་རྒྱབ་མི་ཐུབ། ད་ན་དེ་ཚོ་འཁྲུག་པ་རྒྱག་དགོས་པ་དེ་པེ་ཤ་དང་དེ་ནས་སོ་སོ་གི་དབང་ཆ་གི་འཐབ་རྩོད་རེད་འདུག་བ། ད་དངོས་གནས་དྲང་གནས་གི་ཁོ་རང་ཚོའི་རུལ་སུངས་བྱས་པ་དེ་ཁོ་རང་ཚོའི་ལས་ཀ་མཉམ་པོ་ལས་ནས་གི་དེ་ནས་ཧ་གོ་ཡོད་རེད་བ། ད་ན་འཁྲུག་པ་རྒྱག་གི་ཡོད་པ་དེ་ཁ་ཅིག་ང་ཚོས་སྦས་ན་ཡག་པོ་ཡོད་རེད། ད་ན་འཁྲུག་པ་རྒྱག་བྱས་ནས་བཞག་བཞག་ན་ཡག་པོ་ཡོད་རེད་ཟེར་གི་འདུག་བ། ད་ན་དེ་ཚོ་འཁྲུག་པ་རྒྱག་བྱས་ནས་གི་བཞག་བཞག་པ་ཡིན་ན་དེ་ནས་ཁོ་རང་ཚོའི་ལས་ཀ་ནོར་འཁྲུལ་བསགས་བཞག་པ་དེ་ད་ན་ཁོ་རང་ཚོས་སྦས་ཁུར་བ། སྦས་པ་ཡིན་ན་དེ་ནས་བོད་པའི་སྤྱི་ཚོགས་དྲང་བདེན་གྱི་མི་དེ་ཚོས་ཧ་གོ་ཡོད་མ་རེད། ཧ་མ་གོ་བ་ཡིན་ན་དེ་ནས་བོད་པའི་སྤྱི་ཚོགས་དྲང་པོ་དང་བདེན་པ་གཙང་མ་ཆགས་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་ད་ན་དེ་ཚོས་རུལ་སུངས་བྱས་པ་དེ་ཁོ་རང་ཚོས་ནང་འཁྲུག་བརྒྱབ་ནས་གི་ཕྱི་ལོགས་བཏོན་པ་དེ་ ཁྱབ་བསྒྲགས་བྱས་ནས་བོད་མི་མང་ལ་གསལ་བཤད་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ག་རེ་ཡིན་པ་ན་དར་ནག་ཟེར་དེ་ད་འདྲ་བར་སོང་ད་བོད་མི་སྤྱི་ཚོགས་ནང་གི་ཆོས་ཐོག་ཅིག་རེད་དོ། དེ་ནས་ཁོ་རང་། འོ་དེ། ངས་ཁ་ཡོད་ཚུལ་ནས། ཞལ་འདེབས་ཞལ་འདེབས་ཞལ་འདེབས་ལ་ནི། ཁྱོད་ཡིན་པ་ཁྱོད། བིལ་རྫུན་མ་མང་ཐག་ཆོད་བཟོ་ནས་ཁྱེར་ཡོང་། འདི་ལ་ངས་འགྲིག་གི་མི་འདུག་ལ་དེ་ཁྱོད་སྙིང་ནས་ཟིན་གོ་ར། ཟ་ལབ་ཁྱོད་རང་དེ་འོ་དེ། སྐྱེ་དམན་ཁྱོད་ངས་ལབ་མ་དགོས་བྱུང་ན་བསམ། ངས་ཡག་པོ་ལ་ཡག་པོ་ལན་རྒྱག་ཐུབ་གི་སྡུག་ཅག་ལ་ངས་སྡུག་ཅག་རྒྱག་ཐུབ་གི་ཡོད་ད། མ་ཉེས་ཁ་ཡོད་ཚུལ་ན་རྩ་བ་ཉིད་ནས་ཉན་གི་མེད་ད་ཧ་གོ་སོང་། དིང་རི་ལུང་ཁུག་ཟེར་འདི་སུ་རེད་ཟེར་པ་ཡིན་ན་ངེད་མ་སྲིད་སྐྱོང་བློ་བཟང་སེང་གེ་ཁྲིམས་ལ་བཅད་ནས་ཁུ་ཁྲིམས་ལ་བཅད་མ་ཐུབ་པ་ཞིག་ནས་ཁུ་མོ་རང་ཕམ་ཁ་མྱོང་མཁན་དེ་རེད། རང་བཙན་ཚོགས་ཆུང་རང་བཙན་གྱི་ཚོགས་འདུ་དེ་ཕ་གི་ལ་ཁེ་ན་ཌ་ནས་ཨ་རི་ནས་ཕྱིན་གཞུང་དངུལ་འཕྲོ་བརླག་བཏང་། སོ་སོ་གྲོགས་པོ་གྲོགས་མོ་དང་དགའ་བོ་ཉེ་བོ་དང་ངོ་ཤེས་པ་དང་ཨ་ནི་སྤུན་ཀྱག་དང་ཕ་མ་ཐུག་ཨ་ནི་ཨ་རི། རང་བཙན་གྱི་ཚོགས་འདུ་ལ་འགྲོ་མཁན་གྱི་སྤྱི་འཐུས་དེ་ཚོ་ཡིན་པ་ཡིན་ན་བོད་གཞུང་གི་པེ་ཤ་ཀ་ཁུ་གཅིག་བེད་སྤྱོད་བཏང་ཡོད་མ་རེད། ཁོ་རང་ཚོས་ཁོ་རང་ཚོའི་སྒེར་གྱི་པེ་ཤ་དང་དེ་ནས་རང་བཙན་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོའི་ཞབས་འདེགས་སྤྲད་པ་གི་པེ་ཤ་བེད་སྤྱོད་བཏང་ནས་གི་འགྲོ་རྒྱུ་རེད་མ་གཞི། བོད་མིའི་སྒྲིག་འཛུགས་ཀྱི་པེ་ཤ་རྩ་བ་ཉིད་ནས་གི་བེད་སྤྱོད་བཏང་ཡོད་མ་རེད། ཡིན་པ་ཡིན་ནའང་མོ་རང་གི་བཏང་འདུག་ཟེར་ནས་གི་སྐད་ཆ་རྫུན་མ་བཤད་ནས་གི་དཀྲོག་གཏམ་སྤེལ་ཡོད་རེད། ཉིན་རེ་ནང་སྒོ་ལ་ཡ་མ་རྒྱག་མ་ཤེས་ཁྱེད་རང་བཙོང་གི་རེད་ད་བཙོང་གི་རེད་ད། ཁོ་གི་ལྟོ་གོས་གཏམ་གསུམ་དེ་རྩ་དོན་ཁ་ལ་ཁྱེར་བྱས་ཞལ་འདེབས་མང་པོ་སློང་གི་རེད་སློང་གི་སློང་རེད་ལས་སློང་རེད་རེད། ཨ་ནི་རྩིས་ཁྲ་ཡག་པོ་སྟོན་གི་སྟོན་ལེ་མ་རེད། རྩ་དོན་ཁ་ལ་ཁྱེར་བྱས་ཡང་དབུ་མའི་ལམ་གྱི་ཆེད་དུ་ཡིན་བྱས་ཞལ་འདེབས་མང་པོ་སློང་རེད་རེད། ཡང་འཛིན་ཤོག་ཚང་མ་མེ་སྲེག་རྒྱབ་བྱས། ཡང་ཞལ་འདེབས་སྟེར་མཁན་ཚོ་གི་ཡང་རྩིས་ཁྲ་གཙང་མ་མི་འདུག་ལབ་གི་ར། ཡང་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་བྱས་རྒྱག་ལེ་རྒྱག་རེས་མང་པོ་རྒྱག་ལེ་རེད་རྒྱག་རེས་རེད། དེ་ནས་དྲང་བདེན་རྩོད་དགོས་ལབ་ཡང་མི་མང་རྩ་ནས་ཞལ་འདེབས་མང་པོ་བསྡུས། ཡང་རྩིས་ཁྲ་ཡག་པོ་མ་སྟོན་ཡང་དྲ་རྒྱ་ནང་ལ་ཡོང་བྱས་ཡང་རྒྱག་རེས་མང་པོ་རྒྱག་ལེ་རེད་རྒྱག་རེས་རེད། གཏོང་རེད་ཆག་གཏོང་རེད། ཡང་ཁོ་གི་ཨ་མ་གྲོངས་དུས་ཙམ་པ་ཡང་ཕུང་པོ་གཡུག་གི་མེད་ན་གང་བྱས་ཧ་གོ་གོ་མ་རེད་རེད་ཡ། རྩ་དོན་གླིང་ཟེར་ཚོགས་པ་དེ་ནང་ལ་ཡང་ཞལ་འདེབས་མང་པོ་སློང་རེ་རེད་སློང་རེ་རེད། ཨ་ནི་མི་ཚང་མ་ལ་ཐུབ་ཚོད་བཏང་གི་རེད། འབུར་བཅོམ་བཏང་གི་རེད། སྡིགས་ར་བསྐུལ་གི་རེད། འོ་དེ་ཨ་ཅག་དེ་ཁ་ལག་བཀག་གི་མེད་ལེ་རེད་མེད་ལེ་རེད་ཨ་རོ། ད་ནི་དེ་ཚོའི་ནང་ཁུལ་གྱི་འཁྲུག་པ་བརྒྱབ་ནས་གི་དེ་ནས་ལྐོག་ཟ་རུལ་སུངས་བྱེད་བཞིན་པ་དེ་ཕྱི་ལོགས་ཀྱི་མར་གཏོང་གི་འདུག་བ། དེ་ཚོ་ཡག་པོ་རེད། ད་སྤྱིར་བཏང་གི་རྐུན་མ་དང་ཇག་པ་དེ་ཚོ་ལ་གཤིས་ཀ་གཅིག་ཡོད་རེད། གཤིས་ཀ་དེ་ག་རེ་ཡོད་རེད་ཟེར་པ་ཡིན་ན། ཁོ་རང་ཚོས་དང་པོ་མཉམ་པོ་རིག་རིག་བྱས་ནས་གི་མི་གཞན་པ་ལ་ཇག་པ་རྒྱག་གི་རེད། རྐུན་མ་རྒྱག་གི་རེད། ཡིན་པ་ཡིན་ན་དེ་གཞུག་ལ་ཁོ་རང་ཚོ་ནང་ཁུལ་ལ་རྐུན་མ་རྒྱག་གི་རེད། ཇག་པ་རྒྱག་གི་རེད། ག་རེ་ཟེར་པ་ཡིན་ན་དེ་རྐུན་མ་དང་ཇག་པ་གི་གཤིས་ཀ་རེད་བ། དེ་འདྲ་ཡིན་པ་སོང་ཙང་མ་ཧྥི་ཡ་དང་རྐུན་མ་དེ་ཚོ་ལ་དེའི་དཀའ་ངལ་དེ་ཡོང་གི་ཡོད་རེད། ད་ད་འདྲ་ཡིན་པ་ཡིན་ན་ད་ནག་གི་ཚོགས་པ་ནང་ལོགས་ནས་གི་དེ་འདྲ་གི་དཀའ་ངལ་དེ་བྱུང་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ཚོགས་པ་དང་པོ་བཙུགས། ཚོགས་པ་བཙུགས་ནས་གི་དེ་ནས་དེའི་པེ་ཤ་དེ་མི་དེ་ཚོས་རྐུན་མ་བརྒྱབ་ནས་གི་ལྐོག་ཟ་རུལ་སུངས་བྱས་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་ཡང་བསྐྱར་ཚོགས་པ་གསར་པ་བཙུགས། དེ་འདྲ་བྱས་ནས་གི་ཚོགས་པ་གི་མིང་དེ་བརྗེ་པོ་བརྒྱབ་ནས་གི་འགྲོ་གི་འདུག་བ། འགྲོ་དགོས་ཡ་གི་གནད་འགག་གཙོ་བོ་གཅིག་དེ། པེ་ཤ་ཉི་མ་ཞབས་འདེགས་སློང་བཞིན་པ་དེ། དེ་ནས་དབང་ཆ་ཡོང་མཁན་དེ་ཚོས་ལྐོག་ཟ་རུལ་སུངས་བྱས་ནས་གི་དེ་ནས་ནང་ཁུལ་གྱི་རྙོག་དྲ་ལངས་ནས་གི་དེ་ནས་ཡང་བསྐྱར་ཚོགས་པ་གསར་པ་བཙུགས་ནས་གི་ཁོ་རང་ཚོ་དེ་འདྲ་ཅིག་འགྲོ་གི་འདུག་ད་ནག་དེ་ཚོ་གི་འགྲོ་སྟངས་དེ་འདྲ་ཅིག་རེད་འདུག་ཚོགས་པ་མང་པོ་བཙུགས་དགོས་ཡ་དེ་ཡང་འདུག་འདུག་ཚོང་པ་དེ་ཚོས་ཚོང་ཁང་ཚུགས་པ་ནང་བཞིན་དུ་བྱས་ནས་གི་ཞབས་འདེགས་སློང་ས་གི་ཚོགས་པ་བཙུགས་ནས་གི་འགྲོ་གི་འདུག་བ། དེ་ནས་ཡ་ཚོགས་པ་དེ་ལ་ཞབས་འདེགས་སློང་བཞིན་པ་དེ་དེ་ནས་ཡ་སྒང་ནས་གི་དབང་ཆ་ཡོང་མཁན་དེ་ཚོས་ལྐོག་ཟ་རུལ་སུངས་བྱས་ནས་གི་རྐུན་མ་བརྒྱབ་ནས་གི་འགྲོ་གི་འདུག་བ། རྐུན་མ་བརྒྱབ་ནས་གི་འགྲོ་པ་དེ་ཡ་ད་ལྟ་དིང་རི་ལུང་ཁུག་ཡིན་ན་འདྲ་གི་འདུག་ཡང་བསྐྱར་དཀར་མོ་ཡིན་ན་འདྲ་གི་འདུག་གཅིག་གིས་གཅིག་ལ་ཡན་ལག་བཙུགས་ནས་གི་ཕྱི་ལོགས་ཀྱི་མར་གཏོང་འདུག་བ། དེ་ཙམ་ཞིག་མ་ཟད་ད་ལྟ་སྤོ་ལགས་ཁག་ཅིག་གིས་སྐད་ཆ་བཤད་གི་འདུག་བ། གཞི་རིམ་མི་མང་གི་ཚེ་བརྟན་ཕུན་ཚོགས་དང་བསྟན་གཡང་དེ་ཚོ་ཡིན་པ་ཡིན་ན་བིལ་དག་མ་མི་འདུག་ལྐོག་ཟ་རུལ་སུངས་བྱས་སོང་ཟེར་ནས་གི་དངོས་སུ་ཁོ་རང་ཚོས་སྐད་ཆ་བཤད་གི་འདུག་བ། མིང་དེ་ཐོག་ལ་གཞི་རིམ་མི་མང་གི་འགྲོ་སོང་བཏང་ཚང་མ་བྱས་ཏེ། དེ་ལས་འགུལ་དེ་འགྲོ་དགོས་མེད་ཟེར་པེ་ཤག་ཕར་གཏོང་ཚུར་གཏོང་སྔ་ནས་ད་ལྟ་བར་བྱས་ཀྱང་ཚོགས་པ་དང་པོ་བཙུགས་ནས་སོང་སྟེ་གཉིས་པ་བཙུགས་ནས་སོང་སྟེ་ད་ལྟ་བར་དུ་རྩིས་ཁྲ་གསལ་པོ་མེད་པ། དིང་རི་ནང་སྒོ་ལ་ཡ་མ་རྒྱག་མ་ཤེས་ཁྱེད་རང་བཙོང་གི་རེད་ད་བཙོང་གི་རེད་ད། ཁོ་གི་ལྟོ་གོས་གཏམ་གསུམ་དེ་རྩ་དོན་ཁ་ལ་ཁྱེར་བྱས་ཞལ་འདེབས་མང་པོ་སློང་གི་རེད་སློང་གི་སློང་རེད་ལས་སློང་རེད་རེད། ཨ་ནི་རྩིས་ཁྲ་ཡག་པོ་སྟོན་གི་སྟོན་ལེ་མ་རེད། རྩ་དོན་ཁ་ལ་ཁྱེར་བྱས་ཡང་དབུ་མའི་ལམ་གྱི་ཆེད་དུ་ཡིན་བྱས་ཞལ་འདེབས་མང་པོ་སློང་རེད་རེད། ཡང་འཛིན་ཤོག་ཚང་མ་མེ་སྲེག་རྒྱབ་བྱས། ཡང་ཞལ་འདེབས་སྟེར་མཁན་ཚོ་གི་ཡང་རྩིས་ཁྲ་གཙང་མ་མི་འདུག་ལབ་གི་ར། ཡང་སྤྱི་ཚོགས་དྲ་རྒྱ་ནང་ལ་ཡོང་བྱས་རྒྱག་རེས་རྒྱག་རེས་མང་པོ་རྒྱག་ལེ་རེད་རྒྱག་རེས་རེད། དེ་ནས་དྲང་བདེན་རྩོད་དགོས་ལབ་ཡང་མི་མང་རྩ་ནས་ཞལ་འདེབས་མང་པོ་བསྡུས། ཡང་རྩིས་ཁྲ་ཡག་པོ་མ་སྟོན་ཡང་དྲ་རྒྱ་ནང་ལ་ཡོང་བྱས་ཡང་རྒྱག་རེས་མང་པོ་རྒྱག་ལེ་རེད་རྒྱག་རེས་རེད། དེ་ནས་རྩ་དོན་གླིང་ནང་ལ་ཡང་ཚོགས་པ་ཅིག་ཡོད་ལེ་རེད་ཡོད་ལེ་རེད། ཡང་འདིའི་ནང་ལ་ཞལ་འདེབས་མང་པོ་སློང་། ཡང་རྩིས་ཁྲ་མ་སྟོན་ཡང་ཞལ་འདེབས་སྟེར་མཁན་ཚོ་གི་ཨ་ནི་རྩིས་ཁྲ་ཡག་པོ་མི་འདུག་ཟེར་ལབ་ཡང་མོ་རྒྱག་རེས་ཞེ་པོ་རྒྱག་ལེ་རེད་རྒྱག་རེས་ཞེ་པོ་རྒྱག་ལེ་རེད། ཡིན་པ་ཡིན་ན་ཡང་དིང་རི་ལུང་ཁུག་གི་པེ་ཤ་ཟ་མཁན་དེ་མོ་རང་མིན། ཟླ་བ་ཚེ་རིང་རེད། ཟླ་བ་ཚེ་རིང་ལ་རྩིས་ཁྲ་གསལ་བོ་མི་འདུག་ཟེར་ནས་གི་མོ་རང་གི་གསལ་བོ་གསལ་རྐྱང་གི་སྐད་ཆ་བཤད་ཀྱི་འདུག་བཤད་པའི་དཔང་རྟགས་འདི་རེད། བཤད་མཁན་དེ་ང་མ་རེད་ད། དིང་རི་ལུང་ཁུག་ཟེར་ཡ་དེ་རེད་ད། ཉི་མ་ང་ཚོ་དབུ་མའི་ལམ་གྱི་དེ་འདྲ་འདི་ག་རེ། འདི་ཁ་ས་འགན་འཛིན་ལྷན་ཚོགས་ཆུང་པོ་ཅིག་ག་རེ་ད་ཕྱི་རྒྱལ་ཁག་དང་ཚང་མ་ལྷན་ཅིག་ཚོགས་སོང་ཨ་དེ་དུས། ཟློས་གར་ལ། འོ་དེ་དུས་མི་500ག་ཚོད་ཞིག་སླེབས་ཡོད་ར་ད་དུས། འོ་དེ་དུས་ཞལ་འདེབས་བསྡུ་རུབ་བྱེད་མཁན་ང་མ་རེད་ད། སྐུ་ངོ་ཟླ་བ་ཚེ་རིང་རེད་ད། ཞལ་འདེབས་བསྡུ་རུབ་བྱེད་མཁན་དེ་ཧ་གོ་བ་བྱེད་ཨ་ཡང་ཅིག་དགའ་མོ། ཧ་གོ་སོང་། འོ་ཞལ་འདེབས་བསྡུ་རུབ་བྱེད་དངོས་གནས་བྱས་ན་དངུལ་གཉེར་དང་རྩིས་པ་རེད། དངུལ་གཉེར་དང་རྩིས་པ་ལག་པ་ལ་འདི་བཅས་མེད་ད་ག་ལོག་རེད། དེ་ཞལ་འདེབས་བསྡུ་ས་གི་འཛིན་མེད་ད། ཌོ་ནེ་ཤན་བུག་མེད་ད། འོ་སྐུ་ངོ་ཟླ་བ་ཚེ་རིང་ལག་པ་ཡོད་རེད། སྐུ་ངོ་ཟླ་བ་ཚེ་རིང་གིས། ཨ་ནི་ཁ་ས་ད་ད་ལྟ་མི་མང་པོ་ཅིག་ང་ཚོ་དྲ་རྒྱ་ནང་ལ་སྐད་རྒྱབ། དྲ་རྒྱ་ནང་ལ་མང་པོ་ཁྱབ་བསྒྲགས་བྱས་ཏེ་ང་ཚོ་སྐད་ཆ་མང་པོ་བཤད་འདུག་ག་ད་ཞལ་འདེབས་བསྡུ་ཡས་ཡོད། ཨ་ནི་ཞལ་འདེབས་སྤྲད་ཀྱི་ལབ་འདུག་ག་ནི་དེབ་སྤྲད་ད་ལབ་འདུག་ག་ནི་སྐུ་ངོ་གིས་ང་རྩ་ལ་མེད། འདི་རྩ་ཡོད་ལབ་འདུག་ག་རེ་བུ་མོ་འདི་ག་རེ་ཁོ་རང་གི་དྲུང་ཡིག་དྲུང་ཡིག་འདི་ཡང་སྤྲད་ད་ལབ་འདུག་དྲུང་ཡིག་འདི་སྐུ་ངོ་རྩ་ཡོད་ལབ་འདུག་ག་ཅི་ང་དེབ་རག་མ་སོང་ད། ཌོ་ནེ་ཤན་འདི་ཞལ་འདེབས་ལེན་ས་ཞལ་འདེབས་བྲིས་ས་དེབ་དེ་ཌོ་ནེ་ཤན་བུག་ལེ་ཊི་ཡོད་ར་འཛིན་འདི། འོ། ཧ་ལས་ཤིག་མ་རེད་བས། ཞབས་འདེགས་སྤྲད་ས་གི་དེབ་དེ་འཛིན་བྱང་དེ་ཟླ་བ་ཚེ་རིང་སྐད་ཆ་བཤད་པ་ཡིན་ན། ཁོ་རང་གི་དྲུང་ཡིག་ལག་པ་ནས་ཡོད་རེད་ཟེར་གི་འདུག་ཟེར་གི་འདུག་དྲུང་ཡིག་སྐད་ཆ་བཤད་པ་ཡིན་ན་ཟླ་བ་ཚེ་རིང་གི་ལག་པ་ནས་ཡོད་རེད་ཟེར་གི་འདུག་ད་ཁོ་རང་གཉིས་ཀ་གི་ཕར་ཕྱོགས་ཀྱི་ཚུར་ཕྱོགས་ལག་པ་ནས་ཡོད་རེད་ཟེར་ནས། ཚུར་ཕྱོགས་ཀྱི་ཕར་ཕྱོགས་ལག་པ་ནས་ཡོད་རེད་ཟེར་ནས་གི་འགྲེམས་ཟེར་གི་འདུག་བུག་ལེཊ་ང་ལ་ཡོད་མ་རེད་ད། སྐུ་ངོ་ཟླ་བ་ཚེ་རིང་ཞལ་འདེབས་དེ་ཕྱི་རྒྱལ་ཁབ་ནས་པེ་ཤ་ག་ཚོད་སླེབས་ཡོད་ན། ཕྱི་རྒྱལ་དངུལ་སླེབས་ན་རེད། རྒྱ་གར་དངུལ་སླེབས་ན། རྒྱ་མི་དངུལ་སླེབས་ན་རེད། ད་སུ་དངུལ་སླེབས་ན་ཚང་མ་འདི་དངུལ་རེད་ད། སྐུ་ངོ་ཟླ་བ་ཚེ་རིང་ལ་ཡོད་ད། ཞལ་འདེབས་ད་ཆ་ཚང་ཅིག་ང་མེད་ད། ང་རྩིས་རྒྱག་མཁན་ནང་ལ་མེད། ང་ཁོ་ཚོ་ཡོད་ས་ལ་མེད། ཞལ་འདེབས་བསྡུ་ས་ལ་ང་མེད་ད། སྐབས་དེ་དུས་དབུ་མའི་ལམ་དང་འབྲེལ་ནས་གི་ཞབས་འདེགས་སློང་པ་གི་དངུལ་ཚང་མ་འོ་དེ་ཟླ་བ་ཚེ་རིང་ལག་པ་ནས་ཡོད་རེད་ཟེར་གི་འདུག་ཡིན་པ་ཡིན་ནའང་དེ་རྩིས་ཁྲ་དེ་ཟླ་བ་ཚེ་རིང་གི་མ་བལྟས་རོགས་ཡག་པོ་ཤེས་གི་མི་འདུག་ཟེར་གི་འདུག་འོ་ད་ཁོ་གཉིས་ཉོ་དེ་འདྲ་ལ་རེད་ཟེར་སོང་། ང་ལ་མེད་ད། འོ་དེ་ཧ་གོ་ཆ། ང་དབུ་མའི་ལམ་གྱི་དངོས་གནས་བྱས་ན་ང་དེ། དངོས་གནས་བྱས་ན་དངུལ་དང་། ད་ད་ལྟ་དེ་ཞལ་འདེབས་ཀྱི་བུག་ལེཊ་དེ་ཚོ་དངུལ་གཉེར་ལག་པ་དགོས་ཀྱི་ར། འགྲོ་སྟངས་བྱས་ན་ཡོད་མ་རེད་ད་ངའི་ལག་པ་ལ། རྩིས། དེང་རབས་ལམ་ཁ་ཡིན་པ་ཡིན་ན་དབུ་མའི་ལམ་གྱི་དངུལ་གཉེར་རེད་འདུག་དངུལ་གཉེར་ལག་པ་ལ་དངུལ་དབང་ཆ་སྤྲད་མི་འདུག་བ། ཉག་གིས་མོ་རང་མེད་ཙམ་ཞིག་གི་བེད་སྤྱོད་བཏང་ཡོད་རེད་མ་གཞི་མོ་རང་ལག་པ་ལ་ཟླ་བ་ཚེ་རིང་གི་དབང་ཆ་གཅིག་ཡང་སྤྲད་མི་འདུག་དྲང་མོ་ཞུ་བ་ན་མོ་རང་ལ་མཐོང་ཆུང་བྱས་པ་ཆགས་བསྡད་ཡོད་རེད་བ་ད། དེ་ཚོ་དངུལ་གཉེར་ལག་པ་དགོས་ཀྱི་ར། འགྲོ་སྟངས་བྱས་ན་ཡོད་མ་རེད་ད་ངའི་ལག་པ་ལ། དེ་ཧ་གོ་ཆ། ང་དབུ་མའི་ལམ་གྱི་དངོས་གནས་བྱས་ན་ང་དེ། དངོས་གནས་བྱས་ན་དངུལ་དང་། ད་ད་ལྟ་དེ་ཞལ་འདེབས་ཀྱི་བུག་ལེཊ་དེ་ཚོ་དངུལ་གཉེར་ལག་པ་དགོས་ཀྱི་ར། འགྲོ་སྟངས་བྱས་ན་ཡོད་མ་རེད་ད་ངའི་ལག་པ་ལ། རྩིས་པ་དང་དངུལ་གཉེར་གཉིས་མཉམ་དུ་དགོས་ར་ལག་པ་ལ། རྩིས་པ་ལ་ཡོད་མ་རེད་ད། རྩིས་པ་ད་ག་ཡི་ལག་གི་མི་འདུག་རྩིས་པ་ད་ག་ར་ཁེ་ཕན་ར་ཁེ་ས་ར། ཁོ་ར་དོན་དག་སྒྲུབ་འགྲོ་དགོས་ར། ང་དེ་འདྲ་མི་ལ་དེ་འདྲ་ང་ཕྱི་རྒྱལ་ཐར་དགོས་མེད་ད། ཨོ་སི་ཀྲོ་ལི་ཡ་ལ་ཐར་དགོས་མེད། འགྲོ་དགོས་མེད། དཔེ་ལས་བཤད་དགོས་མེད། སྐུ་ངོ་ལ་སྐད་ལས་དཔེ་ལས་བཤད་དགོས་མེད། མི་གཞན་པ་ལ་མི་ཉམ་ཆུང་ལ་བརྙས་བཅོས་བཤད་དགོས་མེད། ཉག་གིས་མོ་རང་འདྲ་ཡིན་པ་ཡིན་ན་མི་ལ་དངུལ་གཉེར་ད་ཡོད་རེད་མ་གཞི་ཐ་ན་ལག་པ་ལ་དངུལ་རྩ་བ་ཉིད་ཀྱི་སྤྲད་མི་འདུག་དེ་ཙམ་ཞིག་མ་ཟད་མོ་རང་ལ་ཁེ་བཟང་ཞེ་དྲག་རག་མ་སོང་ཟེར་གི་འདུག་ཟླ་བ་ཚེ་རིང་དང་འགྲོགས་ནས་གི། གཞན་པ་དེ་ཚོ་ལ་ཁེ་བཟང་མང་བ་རག་ཡོད་རེད། མོ་ལ་ཞེ་དྲག་རག་མ་སོང་ཟེར་ནས་གི་འདུག་མོ་རང་གི་དགའ་བོ་བྱེད་ཀྱི་མི་འདུག་ཁྱོད་ཚུར་སྤྲད་མེད། ཁྱོད་ཁ་ལ་རག་ཡོད་མ་རེད། དབུ་མའི་ལམ་གྱི་དངུལ་མང་པོ་ཞིག་མཐོང་དངངས་སྐྲག་སྐྱེས། ཁྱོད་ལ་རག་གི་རེད་བསམ་མ་རག་དེ་ཁྱོད་ང་རྒྱལ་ཟིག་གི་དེ། ཁྱོད་རང་དངུལ་ཐོག་ལ་དབུ་མའི་ལམ་དངུལ་ལ་དཀའ་ངལ་དང་ཁྱོད་རང་དོགས་པ་ཡི་རྣམ་རྟོག་ག་རེ་ཡོད་ན་སྐུ་ངོ་ཟླ་བ་ཚེ་རིང་ལ་སྐད་ཆ་དྲིས་ལོ། ཁྱོད་རང་ཤོག་དབྱངས་ཅན་དཀར་མོ་གི་ལག་པ་ལ་པེ་ཤ་ཞེ་དྲག་ཟ་ཡ་རག་མི་འདུག་མོ་རང་འདྲ་ཡིན་པ་ཡིན་ན་པེ་ཤ་ཟ་ཡ་ཆེད་དུ་བིལ་རྫུན་མ་བཟོས་ནས་གི་ཡོང་ཡོད་རེད། ཡོང་པ་ཡིན་ན་ཡང་དིང་རི་ལམ་ཁ་གི་མོ་རང་གི་བཀག་ཚར་ཡིན། དེ་འདྲ་ཡིན་པ་སོང་ཙང་དབྱངས་ཅན་དཀར་མོ་དིང་རི་ལམ་ཁ་ལ་དགའ་གི་ཡོད་མ་རེད། མི་དགའ་དགོས་ཡ་གི་གནད་འགག་གཙོ་བོ་དེ་རེད་ཟེར་གི་འདུག་མོ་རང་གི་ལྐོག་ཟ་བྱེད་མ་ཐུབ་པའི་དབང་གིས། དེ་ནས་ལྐོག་ཟ་བྱེད་ཐུབ་མཁན་དེ་ཚོ་ལ་ཉན་ནས་ཟ་ནས་གི་དགའ་གི་ཡོད་མ་རེད་མདོག་མདོག་སྐད་ཆ་བཤད་གི་འདུག་མདོག་མདོག་མོ་རང་གི་སྒང་ནས་བསྡད་མཁན་དེ་ཚོས་པེ་ཤ་ཟ་གི་ཡོད་པ་ཧ་གོ་ནས་གི་དབུས་གཙང་གི་ཚོགས་པ་གི་ནང་ལོགས་ལ། མོ་རང་གི་དངོས་སུ་སྐད་ཆ་བཤད་ནས་གི་རྦད་དེ་མ་བསྟན་ཤོག་ཟེར་ནས་གི་ཟླ་བ་ཚེ་རིང་ལ་སྐད་ཆ་བཤད་འདུག་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་གི་མོ་རང་དབུས་གཙང་གི་ཚོགས་པ་ནང་ལོགས་ནས་གི་ཐེངས་མ་གཅིག་ལ་ཕུད་ཚར་ཤག་ཡིན་ནའི་ད་ང་ཚོ་ཉེན་པ་སླར་གསོ་གི་མགོ་སྐོར་འོག་ལ་ཚུད་རྒྱུ་མི་འདུག་ད། ཐ་ན་ཁོ་རང་ཚོའི་ནང་ཁུལ་གྱི་དྲང་མོ་མ་བྱས་པ་དང་རྐུན་མ་དང་ཇག་པ་བརྒྱབ་པ་དེ་ཚོ་ད་ཕྱི་ལོགས་གཏོང་གི་རེད་བ། འཆམ་གི་མ་རེད་བ། ག་རེ་ཟེར་པ་ཡིན་ན་སྒང་ནས་བསྡད་མཁན་དེ་ཚོས་དྲང་མོ་མ་བྱས་པ་ཡིན་ན་དེ་ནས་ཡོང་གི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་ངེས་སུ་དེ་མ་གཏོང་གི་ཡོད་རེད། ད་ལྟ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་པ་ཡིན་ན་ཉེན་པ་སླར་གསོ་བེད་སྤྱོད་བཏང་ནས་གི་ཁོ་རང་ཚོའི་ནང་ཁུལ་གྱི་རུལ་སུངས་བྱས་བཞག་པ་དང་ཁོ་རང་ཚོའི་ལྐོག་ཟ་བྱས་བཞག་པ་དེ་བཀབ་ཡག་གི་ཐབས་ཤེས་འཐེན་གྱི་འདུག་ད་ད་ན་ཚོགས་པ་དེ་ཚོ་གཅིག་གང་བྱེད་རྒྱུ་མ་རག་ནས་ད་མགོ་ས་ལ་བཙུགས་ནས་ད་མྱ་ངན་བྱས་ནས་བསྡད་ཤག་ཟེར་ཞུ་གི་ཡོད། ད་ཅི་བྱ་མེད་པ་ལས་ཤག་ཟེར་ཞུ་གི་ཡོད། མགོ་ས་ལ་བཙུགས་ནས་ད་མིག་ཆུ་རིལ་རིལ་བཏང་ནས་བསྡད་འདུག་ད་ཨ་མ་བསྟན་འཛིན་དབང་མོ་ཡིན་པ་ཡིན་ནའང་ད་ན་ལ་ཞེན་པ་ལོག་གི་འདུག་ཁ་ཡོད་མ་རེད། ད་ན་གི་མའོ་ཙེ་ཏུང་གི་རིག་གནས་གསར་བརྗེ་གི་ཐབས་ལམ་དེ་བེད་སྤྱོད་བཏང་ནས་གི། མོ་རང་ལ་མོ་རང་གི་གཉེན་ཉེ་ལ་འཐབ་རྩོད་བྱེད་ཀྱི་ཡོད་རེད། དགག་པ་རྒྱག་གི་ཡོད་རེད། དེ་ཚོ་དངོས་གནས་དྲང་གནས་གི་དཔེ་དེ་མི་ཆོས་ལས་འདས་པ། མི་བཟང་སྤྱོད་ལས་འདས་པ། མའོ་ཀྲུའུ་ཞི་གི་རིག་གནས་གསར་བརྗེ་གི་ལས་སྟངས་གཅིག་པ་གཅིག་རྐྱང་ལས་ཡོད་རེད་པ། ཁྱོད་མ་རེད་བ། ལས་ཀ་མཉམ་དུ་བྱེད་པ་ང་ཚོ་དེ་ག་རང་ད་དབུ་མའི་ལམ་གྱི་ལས་ཀ་འགའ་ཤས་ཀྱིས་མིང་བཅས་མ་བཏོན་པ་བྱས་ང་རྐྱང་རྐྱང་མིང་བཏོན་གི་འདུག་ག་ཁུ་ཅིག་ཅིག་ཨ་ན་ཞི་ཅིག་ཟ་ཡ་མེད་པ་ཅིག་ལ་ད་འདོད་ཅིག་ཟ་སུ་བཏུང་སུ་དེ་འདྲ་ཟ་ཡ། དིང་རི་ལམ་ཁ་དང་དབྱངས་ཅན་དཀར་མོ་གཉིས་ཀྱིས་གཅིག་གཅིག་ཧ་གོ་གི་འདུག་གསལ་བོ་ཧ་གོ་གི་འདུག་ག་རེ་ཡིན་ཟེར་བ་ན་མོ་རང་གཉིས་ཀྱི་དབུ་མའི་ལམ་ནང་ལོགས་ནས་གི་ལས་ཀ་མཉམ་པོ་ལས་འདུག་ས་ཐག་དེ་བཞིན་ད་ཕྱི་རྒྱལ་ཐར་བ་དེ་འདྲ་དེ་འདྲ་བྱས་ནས། ཆབ་སྲིད་བཙོན་པ་གཞན་པ་དེ་ཚོ་རྐང་པ་མ་འཐེན། ཆབ་སྲིད་བཙོན་པ་དངོས་གནས་དེ་ཚོ་དངོས་གནས་ཆབ་སྲིད་ཡང་དག་པ་དངོས་གནས་ཆབ་སྲིད་བཙོན་པ་དཀའ་ལས་དངོས་གནས་རྒྱག་རྒྱུ་དེ་ཚོ་སེམས་པ་ཕམ་དགོས་ཀྱི་མིག་ཆུ་ཤོར་དགོས་ཀྱི་ཁྱོད་རང་ཚོ་བྱེད་སྟངས་ལྟར། ཨོ་སི་ཁྲུ་ལི་ཡ་ལ་ཆབ་སྲིད་བཙོན་པ་མིན་པ་ཡིན་ནའང་རྫུན་མ་བྱས་ནས་གི་སྐྱབས་བཅོལ་བ་འགྲོ་ཡ་ཆེད་དུ་སྐུ་ངོ་དེ་ཚོ་ལ་སྤྲེལ་ལད་འཁྲབ་ནས་གི་ལས་ཀ་སྡུག་རུས་སྡུག་ཚད་ལས་ཀྱི་འདུག་བ། ད་ལས་པ་གི་དཔང་རྟགས་གཅིག་སྒང་ནས་གི་སྐད་ཆ་གསལ་བོ་བཤད་གི་འདུག་བ། ཨོ་སི་ཁྲུ་ལི་ཡ་ལ་ད་ཆབ་སྲིད་བཙོན་པ་རྫུན་མ་མང་པོ་འགྲོ་ཡོད་རེད་བ། ཐ་ན་རྒྱ་གར་ནས་སྐྱེས་ཡོད་དེ་ཚོ་ཡིན་པ་ཡིན་ནའང་འགྲོ་ཡོད་རེད་ད། རྩ་དོན་གླིང་ནང་ལ་ང་བསྡད་མེད། དེ་འདོད་པ་མེད། ཨ་འདྲི་འགའ་ཤས་འབྱོར་རེད། དེ་མ་རྟག་པ་རེ་བྱས་ནི་མ་ཉེས་ཁ་ཡོད་ཚོ་ད་འདི་ཚོ་ལ་ད་ཁ་ཚེ་ཚེ་གཉིས་ཀྱི་རེད་བ། ནས་རྒྱ་གཉིས་འུ་ཐུག་འུ་ཐུག་རྩྭ་ཐང་གླིང་གི་ནང་ལོགས་ནས་ཀྱི་ཡིན་པ་ཡིན་ནའང་མོ་རང་དྲི་བ་རྒྱག་གི་འདུག་བ། ཉི་མ་རྩྭ་ཐང་གླིང་གི་ཆེད་དུ་མོ་རང་གི་ཞབས་འདེགས་མང་པོ་སློང་འདུག་བ། སློང་པ་ཡིན་ནའང་དེའི་ནང་གི་པེ་ཤ་མང་པོ་ཟ་ཡོད་རེད་ཟེར་ནས་གི་དབྱངས་ཅན་དཀར་མོ་སྐད་ཆ་བཤད་གི་འདུག་བ། སྐྱེ་དམན་ཡག་ག་དེ་འདྲའི་གས་མེད་ལེ་རེད་མེད་ལེ་རེད། ཁོས་ཀྱི་ལྟོ་གོས་གཏམ་གསུམ་ཚང་མ་ཞལ་འདེབས་རྩ་དོན་ཁ་ལ་འཁྱེར་ནས་ཁོ་ཞལ་འདེབས་རྐུབ་ལ་རྒྱུག་མཁན་དེ་འདྲ་རེད་དོ། དོན་དངོས་ཐོག་ལ་རྩ་དོན་བྱེད་ཀྱི་ཡོད་མ་རེད། རྩ་དོན་བྱེད་ཀྱི་ཡོད་མ་རེད། རང་དོན་སྒྲུབ་མཁན་དེ་འདྲ་ཡིན་ལེ་རེད། ད་ལྟ་ཁྱོད་ཅིག་ལབ་ཀྱི་འདུག་ཨ། ག་རེ། དབུ་མའི་ལམ་གྱི་དེ་ག་རེ་ཤོག་གུ་དེ་ཚོ་ཚང་མ་མེ་སྲེག་རྒྱག་ལོ་དེ་ཁ་ས་ལོ་ཊི་ཏོག་ཙམ་ཤོག་གུ་དེ་ཚོ་མེ་སྲེག་མ་ཡིན་ཤོག་ཁ་ལ་བརྫང་དགོས་རེད་པས། ཨ་བོག་རེ་ནང་ལ་ག་རེ་རི་ལྕགས་ཐབ་ནང་ལ་དེ་འདྲའི་སྟོམ་ནག་དེ་ཁྱེར་ནས་ང་འགྲོ་དགོས་རེད། ང་གཡོག་པོ་རེད་དབུ་མའི་ལམ་གྱི། དབུ་མའི་ལམ་གྱི་པེ་ཤག་ཚང་གི་མི་འདུག་ག་ཅིག་མི་འདུག་ན་སྐུ་ངོ་ཟླ་བ་ཚེ་རིང་ཡོད་རེད། སྐད་ཆ་དྲིས་ཁྱེད་རང་། ཨོ་ང་ཚོ་དེ་རྡོ་རྗེ་གདན་ལ་མ་གི་ལ་ང་ཚོ་དེ་དབུ་མའི་ལམ་གྱི་ལས་འགུལ་སྤེལ་ག་འགྲོ་དུས་ག་ནས་ང་ཚོ་དཔལ་འབྱོར་བསྡུ་རུབ་བྱེད་ག་འགྲོ་དུས་ཡོད་རེད། ད་སྐུ་ངོ་ཟླ་བ་ཚེ་རིང་ཡོད་རེད་ད། ཨོ་དཀའ་ལས་ངས་རྒྱག་རེད། འགན་ངས་འཁྱེར་རེད། ངས་ད་ལྟ་གྲོགས་པོ་གྲོགས་མོ་ཐུགས་རྗེ་བཀའ་དྲིན་རྩ་དོན་གླིང་གི་ཐུགས་རྗེ་བཀའ་དྲིན་གྱིས་དངོས་གནས་སུ་སྒོར་མོ་འབུམ་15་16་དེ་འདྲ་རག་ས་གོ་ས་ཧ་གོ་སེ། ཚང་མ་ཡ་བེང་ལ་བཏང་། སྐུ་ངོ་ཟླ་བ་ཚེ་རིང་ལ་ཡ་རྩིས་སྤྲད་ཧ་གོ་སེ། ཨོ་ཁྱེད་རང་ས་སྟོང་ས་ལ་ན། ཨོ་དེ་རེད་ད། ང་ཚོ་དེ་དུས་ལན་འདི་འདི་ཡོད་མི། བྱས་ཙང་མོ་རང་གི་པེ་ཤག་ཚང་མ་འོ་ཟླ་བ་ཚེ་རིང་ལ་སྤྲད་ཡོད་ཟེར་གྱི་འདུག་ད་ནི་བྱེད་ཐུབ་ཀྱི་མ་རེད། ཧ་གོ་སེ། ང་རང་ཁྱོ་ག་བཀྲིས་ན་མ་གཏོགས་དབུས་གཙང་ཡིན། དམ་པ་ཆོས་ཀྱི་ཆོ་ག་ཡིན་ཧ་གོ་སེ། ང་རང་ཡིན་ན་ཕ་མ་འདྲི་རྒྱུ་ཡིན། མོ་རང་ཕ་ཡུལ་སྐོར་ར་དིང་རི་མེད་ལེ་རེད། ཁོས་དྲ་མིང་ཚང་མ་རྫུན་མ་བཤད་ཀྱི་འདུག་ཨ། ཁོས་དངོས་གནས་དེ་ལྟ་ར་རེད་ལྟ་ར་རེད། ད་དེ་རིང་ཁ་སང་དིང་རི་གླང་མགོ་ཡིན་ལབ་འདུག་ཨ། དིང་རི་བུ་མོ་དེ་འདྲས་མེད་ལེ་རེད་མེད་ལེ་རེད། བསམ་སློབ་སྦྱོང་ཐོན་ནས་ཕ་ནི་བ་འདུག་ཨ། དེ་ནི་ཁྱོད་རང་ཚོ་ཕ་གི་ཨོ་སི་ཀྲོ་ལི་ཡ་ལ། ཆབ་སྲིད་བཙོན་པ་དངོས་གནས་འདུ་ཚོགས་ཀྱི་དངོས་གནས་རྐང་པ་འཐེན། ཆབ་སྲིད་བཙོན་པ་དངོས་གནས་འདུ་ཚོགས་ལ་བར་ཆད་བཏང་གི་འདུག་འདི་དང་འདི་འདྲ་བོ་དེ་ཚོ། ད་ཕ་གི་ཕྱི་རྒྱལ་ལུང་པ་ལ་ལས་ཁ་དེ་རྒྱག་གྲོད་པ་དེ་རྒྱག་ར་བ། དེ་རྡ་རམ་ས་ལ་དེ་གནས་སྟངས་ག་འདྲས་བྱེད་དགོས། ན་ཁྱོད་ལ་མདོག་མི་འདུག་ར། ན་ཁྱོད་ལ་སྐད་བཤད་སྟངས་མི་འདུག་ར། ན་ཁྱོད་ལ་སྤྱོད་པ་མི་འདུག་ར། ན་ཁྱོད་ལ་དཀོན་མཆོག་གསུམ་དཔལ་འབྱོར་མི་འདུག་ར། སྤང་དགོས་རེད་ཤག་ར། རྐང་འགལ་རེད་ཤག་ཁྱོད་རང་། ད་ནི་དེ་ཚོ་ནང་ཁུལ་གྱི་འཁྲུག་པ་བརྒྱབ་ནས་གི་ཞེ་པོ་ཅིག་རྩོད་རྒྱག་གི་འདུག་བ། སྤྱིར་བཏང་གི་ད་ཁོ་རང་ཚོ་མི་སྡུག་ཅག་རེད་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་ད་ལྟ་གོ་ས་གི་ཆེད་དང་། ཁོ་རང་ཚོ་ལ་ཞབས་འདེགས་དེ་ཚོ་ཡོད་རེད་བ། ཞབས་འདེགས་ཀྱི་ཆེད་དུ་ཁོ་རང་ཚོ་རྩོད་རྒྱག་གི་ཡོད་རེད། དབང་ཆ་འཐབ་རྩོད་བྱེད་ཀྱི་ཡོད་རེད། དེ་ནས་འདི་སྐྱིད་རིམ་ཆོས་འཛོམས་ཟེར་གྱི་འདུག་བ། མོ་རང་ཧ་ཅང་སྤྱོད་པ་ངན་པ་འདི་འདྲ་རེད། མོ་རང་ངན་པ་ཡིན་པ་གི་སྒྲུབ་བྱེད་ཀྱི་དཔང་རྟགས་ཀྱི་དབུ་ནས་མར་བསྟན་གྱིན་འདུག་ས་སྐྱ་གོང་མ་རིན་པོ་ཆེ་གི་ད་དགུང་ལོ་80་གི་འཁྲུངས་སྐར་ལ་ད་མི་ངན་གང་ག་སྐད་བཏང་འདུག་ཨ། དེ་ག་སོ་པད་མ་འབྱུང་གནས་ཨ་ཙརྱ་ཡེ་ཤེས་ཕུན་ཚོགས་ཀྱི་གླུད་དེ་ཚོ་ཡང་སྐད་བཏང་འདུག་ཨ། ད་དེ་འདྲ་ག་འདྲ་ཡིན་འགྲོ་ད་ནི། ཚེ་བརྟན་ཕུན་ཚོགས་ཡིན་པ་ཡིན་ན་ཁོ་རང་ལོ་སྔོན་མ་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་ལ་ངོ་རྒོལ་བྱས་ཡོད་རེད། སྐབས་དེ་དུས་ཁོ་རང་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁྲིམས་ཞིབ་པ་དེ་ཚོས་བསྐོས་པ་ཡིན་ན་བཅའ་ཁྲིམས་དང་མཐུན་དགོས་ཀྱི་མི་འདུག་བཅའ་ཁྲིམས་དང་འགལ་ནས་གི་བསྐོ་དགོས་ཀྱི་འདུག་ཟེར་ནས་གི་སྤྱི་འཐུས་དེ་ཚོ་ལ་གནོན་ཤུགས་སྤྲད་ནས་གི་སྡིགས་ར་གཏོང་གི་ཡོད་རེད། གཏོང་པ་གི་དཔང་རྟགས་དེ་རེད། བཅའ་ཁྲིམས་གཞིར་བཟུང་གིས་འོས་ཆོས་དེ་ཚང་མ་དགོས་པ་བྱས། བཅའ་ཁྲིམས་ཇི་བཞིན་དུ་འོས་ཆོས་དེ་ཚང་མ་དགོས་པ་ཡིན་ན་དེ་ནས་བཅའ་ཁྲིམས་དང་འགལ་ནས་གི་ཁྲིམས་ཞིབ་པ་བསྐོ་དགོས་པ་ཆགས་ཀྱི་ཡོད་རེད་པ། ཁོ་རང་གི་བཤད་སྟངས་ནོར་བ་ཡིན་ན་འདྲ་གི་འདུག་ཁ་ནས་དེ་འདྲ་བཤད་ཀྱི་འདུག་རེད་པ། དེ་ཚོ་ཡག་པོ་མ་རེད་པ། ཞབས་ལོ་ལོ་20། ཞབས་ལོ་མ་རེད་ད་རང་ལོ། ཞབས་ལོ་མ་རེད་རང་ལོ་རེད་ཟེར་ནས་གི་ཁོ་རང་དེ་བར་དུ་གི་འགག་འདུག་བ། ཨ་ཐར་དབང་གྲགས་ཟེར་མཁན་ཅིག་འདུག་བ། ཁོ་རང་འདྲ་བོ་ཡིན་པ་ཡིན་ན་རྒྱ་མིའི་ཚབ་བྱས་ནས་གི་དངོས་གནས་སྐད་ཆ་བཤད་གི་འདུག་བ། ཧྥ་རན་སི་གི་ནང་ལོགས་ནས་གི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་བོད་དོན་གི་ཆེད་དུ་ལས་འགུལ་ཅིག་གོ་སྒྲིག་བྱས་ཡོད་རེད། སྐབས་དེ་དུས་ཁོ་རང་གི་ལས་འགུལ་གི་ནང་ལོགས་ལ་མཉམ་ཞུགས་མ་བྱེད་ཟེར་ནས་གི་ཁོ་རང་གི་སྐུལ་མ་བཏང་ཡོད་རེད། སྐུལ་མ་བཏང་བ་གི་དཔང་རྟགས་འདི་རེད། ཧྥ་རན་སི་ལ་ལས་འགུལ་སྤེལ་ཡིན་པ་གི་དེ་གསལ་བསྒྲགས་ཤིག་བཏང་འདུག་བ། འདི་དེ་ཊི་བེཊ་པེ་རི་སི་ཁོ་ཚོ་ད་ཁོ་མང་པོ་ཅིག་བཏང་འདུག་འོ་དེ་རྣམ་པ་ཚོ་འོ་དེ་བཏང་མཁན་ཚོ་རྣམ་པ་ཚོ་ཀུན་སློང་དེ་ཡག་པོ་ཡིན་གྱི་རེད་བ། དགོངས་པ་རྒྱ་ཆེན་པོ་བཞེས་དགོས། ད་དེ་ཚོ་ཨེ་སེབ་ཊི་ལ་དེ་ཚོ་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་གཞོན་སྐྱེས་ལ་ཡ་ཀླད་པ་ནང་དུག་ལོག་དེ་ངས་ལྟེ་བ་འདྲ་བོ་ཆགས་འདུག་བ། འོ་དེ་ཚོ་རེད་ཤག་ད་དེ་ཚོ་གི་ལས་འགུལ་འདྲ་ཅིག་སྤེལ་བྱས་ཨ་ནི་ཅིག་བཤད་ག་དུས་ན་ཅིག་དེ་འདྲའི་ཁྱབ་བསྒྲགས་འདྲ་མང་པོ་ཞིག་བྱས་རེད་བ། ཨ་ཐར་དབང་གྲགས་ཡིན་པ་ཡིན་ན་ཁོ་རང་དབུ་མ་དང་རང་བཙན་བར་ལ་དཀྲུག་ཤིང་བརྒྱབ་ནས་གི་དེ་བར་ནས་གི་རྙོག་དྲ་བཟོས་ནས་གི་བོད་པ་གི་རྩ་དོན་ལ་གནོད་པ་བྱེད་མཁན་དེ་འདྲ་རེད། དེའི་སྐོར་ལ་ཁ་སང་ཁྱེད་གཉིས་ཀ་དེ་བ་ལ་སྤེན་པ་ཚེ་རིང་གི་བཀའ་མོལ་ཡག་པོ་ཞིག་གནང་ཤག་སྤྱིར་བཏང་གི་སྤེན་པ་ཚེ་རིང་གི་བཀའ་མོལ་ཚབས་ཆེན་པོ་ཉེན་ཁ་ཅན་དེ་འདྲ་གནང་གི་རེད། གནང་བའི་སྐབས་དེ་བ་ལ་ཡིན་པ་ཡིན་ན་ང་རང་གི་དགག་པ་བྱེད་ཀྱི་ཡོད། ཡིན་པ་ཡིན་ནའང་ཁ་སང་ཁྱེད་གཉིས་ཀ་གི་བཀའ་མོལ་དེ་ཡག་པོ་གནང་ཤག་ང་ཚོ་རང་བཙན་དང་དབུ་མ་གཉིས་རྩོད་རྒྱབ་བྱས་ང་ཚོ་བབས་ས་བྱོས་ན། ང་རང་ཚོ་བོད་པ་རང་ནང་ལོགས་ལ་རྩོད་རྒྱབ་བྱས་བབས་ས་བྱོས་ན་དེ་ང་ཚོ་རྩོད་རྒྱབ་ན་འགྲིག་གི་འདུག་བ། མི་ནས་བབས་ས་ཡོད་མ་རེད། ད་རིང་ངས་འདི་ལབ་རྒྱུ་འདི་འདི་མ་རེད། བབས་ས་ཡོད་རེད་ལབ་མཁན་བྱོས་ན་ངས་འདི་ལ་ཁྲིད་ཞུ་ད། སུ་འདྲ་ཞིག་ཡིན་པ་ཡིན་ནའི། ང་ཚོ་རྒྱུ་མཚན་བསྡུར་ཆོག་གི་རེད་བ། བབས་ས་མེད། བབས་ས་མེད་རྒྱུ་བྱས་ན་ག་རེ་བྱས་ནས་རྩོད་རྒྱབ་བསྡད་པ་ད། སེམས་པ་ལ་འདི་ག་ཟིག་གི་སྤེན་པ་ཚེ་རིང་རེད་བ་མཐོང་དུས་ཙམ་པ་ལ་རེད་བ། ང་སློབ་སྦྱོང་མེད་སྐྱོ་བུ། བུ་སློབ་སྦྱོང་ཅི་ཡང་མེད་སྐྱོ་རེད་བ། འཛམ་བུ་གླིང་གི་ཐ་ཤལ་ང་འདྲ་བོ་ཅིག་ཡིན་ན་རེད་བ། བོད་གཞུང་གི་འགྲོ་སོང་བཏང་ན་ར་ངས་སྤེན་པ་ཚེ་རིང་ལ་ད་དྲག་ག་བྱེད་ཐུབ་ས་རེད། སྐད་ཆ་བཤད་འཛམ་བུ་གླིང་ས་ཆ་ག་བ་ལ་འགྲོ་བ་ར་ཅིག་ཡིན་ན་ངས་ནོར་འཁྲུལ་མེད་པའི་ཐོག་ནས་ཡི་གེ་བྲིས་ནས་བྲིས་དགོས་ཡིན་ན་འདྲ། ག་རེ་ཀློག་དགོས་ཡིན་ན་འདྲ། ག་རེ་བྱེད་དགོས་ན་སྤེན་པ་ཚེ་རིང་ལ་ད་ང་དྲག་ས་རེད། ད་ང་ལ་འགྲོ་སོང་བཏང་ན་དྲག་ས་རེད་ཁོ་རེད། སྤེན་པ་ཚེ་རིང་ལ་དེ་འདྲ་བྱེད་བདེ་བ་ལ་ད་དཀོན་མཆོག་གསུམ། འདི་མཐའ་མའི་ཐག་གཅོད་འདི་ཡིན། འདི་ད་རིང་གི་ད་ joke of the day ལབ་ཡི་རོ། Joke of the day། ད་རིང་ཉི་མའི་གི་མཚར་གཏམ་འདི། སྤེན་པ་ཚེ་རིང་ལ་ང་དྲག་ས་རེད། དེ་ལས་དབུས་བོད་མིའི་སྒྲིག་འཛུགས་ཀྱིས་ང་ལ་འགྲོ་སོང་བཏང་ནས་འཛམ་བུ་གླིང་སྐོར་ར་རྒྱབ་བཅུག་ན་རོ། ངས་ནོར་འཁྲུལ་མེད་པའི་ཐོག་ནས་རོ། བྲིས་དགོས་བྱུང་ན་འདྲ། ག་རེ་བྱེད་དགོས་ན་མི་འདུག་བས་བྲིས་ནས་ངས་གཟབ་གཟབ་བྱས་ནས་ཀློག་ནས། སུ་ལ་སྐད་ཆ་བཤད་དགོས་བྱས་ན་རོ། འདི་ཆེད་དུ་ཟེར་གཞན་པ་ཁ་དེ་འདྲའི་ནོར་གི་འདུག་ད་དཀོན་མཆོག་གསུམ་ཟ་སྟངས་བཏུང་སྟངས་འགྲོ་སྟངས་མེད་ན། ཨ་ཙི། མིག་བཙུམ་ན་དེ་འདྲ་རེད་ད། མིག་བཙུམ་ནས་འོས་ཤོག་བླུགས་ལ་ད་ད། ཨོཾ་མ་ཎི་པདྨེ་ཧཱུྃ། ག་བ་ལ་འགྲོ་བ་ར་ཅིག་ཡིན་ན། སེམས་པ་སྐྱོ་ཡ་འདྲ་བོ་རེད་ད། ཇོ་བོ་རིན་པོ་ཆེ་ཚོ། ཏོག་ཙམ་གཟབ་གཟབ་བྱས་ན་འགྲིག་གི་འདུག་ཡ། མ་རེད། ཇོ་བོ་རིན་པོ། ས་ཆ་ག་བ་ལ་འགྲོ། BBC Hard Talk འགྲོ་ཡ་རེད་ལབ་ནས་ཁ་སང་མི་དེ་ཚོས་ཁ་མ་ནོར་བ་ཤོག་ལབ་ནས་སྨོན་ལམ་རྒྱག་གི་འདུག་ད་ང་ཚོ་འདི་ག་གི་ག་ལབ་དགོས་རེད་ད། ང་ཚོའི་གི་རྩ་དོན་འདི་མར་འཐུས་ཤོར་འགྲོ་ཚར། བསམ་བློ་ཡག་པོ་བཏང་ད། ད་ང་ཚོས་སྨོན་ལམ་ག་རེ་རྒྱག་པ་རེད། སྤེན་པ་ཚེ་རིང་ཁ་མ་ནོར་བ་ཤོག་ང་ཚོ་གི་འགོ་ཁྲིད་འདི་ཁ་མ་ནོར་བ་ཤོག་ལབ་ནས་སྨོན་ལམ་རྒྱག་ཡ་རེད་མ་གཏོགས་ར། ང་ཚོའི་སྨོན་ལམ་འདི་ད་རིང་བོད་སྤྱི་པ་ལ་རྒྱབ་སྐྱོར་ཡག་པོ་རག་པ་ཤོག་ང་ཚོ་འཛམ་བུ་གླིང་ནས་བདེན་པའི་དཔང་པོ་ཡག་པོ་ཅིག་ཐོབ་པ་ཤོག་ལབ་ཡ་འདྲ་བོ་ཅིག་ཡོད་རེད་བ། ཡར་འགྲོ་ཡ་ཅིག་ཡོད་རེད་བ། འོ་འདི་ཡོད་མ་རེད་ད། ང་ནི་སེམས་པ་སྐྱོ་ཡ་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། རྗེས་ལ་བཀའ་བློན་སླེབས་ས་ལ་ད་ཆ་མེད་པ་ལ་བཀའ་བློན་བདུན་ནང་ལོགས་ནས་གསུམ་མ་གཏོགས་སྤྲད་ཡོད་མེད་གྲོས་ཚོགས། ད་གྲོས་ཚོགས་ཀྱི་ངོས་ནས་ཕྱི་ཟླ་3་པའི་གི་གྲོས་ཚོགས་དེ་ནང་ལོགས་ལ་དམ་བཅའ་ཕུལ་ཡ་བཟོ་ཡོད་རེད། ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་ལོ་གཅིག་དང་ཕྱེད་ཀ་དེ་མང་པོ་རེད་གསུང་གི་ཡོད་རེད། དེ་བཀོད་དགོས་ཀྱི་འདུག་མི་འདུག་དེ་སྲིད་སྐྱོང་རང་གིས་ཐག་ཆོད་ཀྱི་རེད་མ་གཏོགས་ཅིག་སུ་གཅིག་ལ་འགན་དབང་གང་ཡང་ཡོད་མ་རེད་ཟེར་ནས་དེ་ཞུ་ཡ་ཡིན། གྲོས་ཚོགས་ནང་ལ་གསུངས་པ་ཡིན་ནའི་དེ་སྲིད་སྐྱོང་རང་གིས་ཐག་གཅོད་བྱེད་ཡ་ཅིག་རེད། ད་ང་ཚོ་འཐུས་ཤོར་ཅིག་ག་རེ་ཆགས་ཀྱི་འདུག་ཟེར་ན། ང་ཚོ་ཡང་སེ་ཡང་སེ་འགྲོ་མ་ཐུབ་པའི་རྒྱུ་མཚན་དེ་ཆགས་ནས། ད་དུས་ཚོད་ཀྱི་ཆ་ནས་ང་རང་ཚོ་གཞུང་མང་དཔེར་ན་བཀའ་ཤག་འདྲ་བོ་ཡིན་ནའི་བཀའ་ཤག་ཆ་ཚང་བྱས་ན་ཨ་ནི་སྲིད་སྐྱོང་དེ་དུས་ཚོད་མང་བཏང་ཆོག་གི་རེད་བ། རྒྱལ་སྤྱིའི་ནང་ལོགས་ལ་རྒྱ་ཆེ་བྱེད་ཡ་ཡོང་གི་རེད་བ། ད་ལྟ་ང་ཚོ་དེ་རྒྱལ་སྤྱིའི་ནང་ལོགས་ལ་རྒྱུག་དགོས་ཀྱི་ཡོད་རེད། ལྷན་ཁང་བཞི་ལྟ་དགོས་ཀྱི་ཡོད་རེད། ཚང་མ་བྱེད་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་ཏོག་ཙམ་དུས་ཚོད་བཏང་མ་བཏང་དང་ནུས་པ་བཏང་མ་བཏང་དེ་ཡོང་གི་འདུག་ད། ལས་དོན་གྱི་ཐོག་ལ་ཡང་རྣམ་པ་ཚོ་ཐུགས་ཁྲལ་གནང་དགོས་རྩ་བ་ཉིད་ནས་འཐུས་ཤོར་རྩ་བ་ཉིད་ནས་བཀའ་བློན་གཞོན་པ་དེ་མེད་པ་ཡིན་ནའི་གཅིག་པོ་བྱས་པ་བྱུང་བ་ཡིན་ནའི་ལས་དོན་གྱི་ཐོག་ལ་འཐུས་ཤོར་རྩ་བ་ཉིད་ནས་འགྲོ་གི་མ་རེད། དེ་སེམས་ཁྲལ་བྱེད་དགོས་ཡ་རྒྱུ་མཚན་ཡོད་མ་རེད།